ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོའི་ལེ་ཚན་ནང་ལ་དགེ་བཤེས་ལགས་གདན་འདྲེན་ཞུས་བྱས་ནས། ཨ་ནི་ང་ཚོ་དེ་དགེ་བཤེས་ལགས་ཕེབས་པ་དང་གོ་སྐབས་སུ་བྱས་ནས། ཨ་ནི་བཅར་འདྲི་ཁག་ཅིག་ཞུ་ཡག་གི་ཨ་ནི་དེ་ཞུས་བྱས་ནས་དགེ་བཤེས་ལགས་ཞལ་གཟིགས་གནང་ནས་དཔེ་དགའ་བོ་བྱུང་། ཨ་ནི་ཐུགས་རྗེ་གནང་ཞུ་ཡག་ཡིན། ད་ལན་དགེ་བཤེས་ལགས་འདུག་སེ་ཡོ་རོབ་ཁག་ཁ་ཤས་ལ་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་མཛད་རིམ་གཙོ་བོ་གཙོ་བོ་ག་རེ་ག་རེ་བསྐྱངས་ཡོད་ན་དེ་ལྷན་རྒྱས་ངོ་སྤྲོད་ཅིག་གནང་རོགས་ཅིག་ཞུ་ཡག་ཡིན། ད་དེ་རིང་ང་འདི་གཙོ་བོ་སུའུ་ཙི་ལན་ད་ལྟ་བོད་ཀྱི་དུས་སྟོན་ཨ་ནི་ང་ཚོ་གོ་སྒྲིག་གནང་མཁན་ད་བོད་པ་གཉིས་དང་ཕྱི་རྒྱལ་གཅིག་བཅས་ཁོ་རང་ཚོ་ཟུང་འབྲེལ་ཐོག་ནས་བོད་ཀྱི་དུས་སྟོན་ཟེར་མཁན་ཅིག་གོ་སྒྲིག་གནང་བྱས་ནས། ཨ་ནི་རེ་བ་ལ་ལོ་ལྟར་རེ་བཞིན་བྱེད་ཐུབ་པའི་རེ་བ་རེ་བ་དེ་འདྲ་བྱས་བྱས་ནས་སེམས་ཤུགས་ཆེན་པོ་དེ་གནང་བྱས་ནས་ནི་ང་ལ་ཅིག་ཡོང་ཐུབ་ན་ཡག་པོ་འདུག་བཀའ་གནང་བ་ནང་བཞིན་ང་ད་གཙོ་བོ་ཡོང་ཡས་དེ་ཡིན། དེའི་སྐབས་དེ་ལ་ནི་དུས་སྟོན་གྱི་མཛད་རིམ་མང་པོ་ཞིག་ཡོད་རེད། དེའི་ནང་ལ་ནི་ཅིག་ང་འདས་པའི་སླེབས་པའི་སྐབས་ལ་ད་བན་བྱས། ད་ག་ནང་བཞིན་ཕྱི་ཟླ་8པའི་ཚེས་16ཉིན་དུས་སྟོན་དངོས་གཞི་དེ་ཡིན་ཙང་ནི་གཏམ་བཤད་ཁག་ཁ་ཤས་ཅིག་བྱས་རྗེས། ད་དེ་ལ་ནི་ཅིག་དུས་སྟོན་འདི་ལ་བཅར་མཁན་མི་མང་ཐག་ཆོད་རེད་ཤག་ཕལ་ཆེར་350ཙམ་འདུག་ཟེར་གྱི་འདུག་དེ་ན་ད་ཕྱི་རྒྱལ་ཁ་ཤས་ཁ་ཤས་མ་གཏོགས་མང་ཆེ་བོད་པ་རེད་ཤག་འདིའི་ནང་ལ་བོད་པའི་གི་རིག་གཞུང་འཁྲབ་སྟོན་དང་ཨ་ནི་ཅིག་ཁ་ལག་འདྲ་མི་འདྲ་གི་ད་ནམ་རྒྱུན་བཤམས་སྟོན་བྱེད་ཡས་ར་བོ་དང་། དེ་མིན་པའི་གི་ཨ་ནི་ཅིག་བོད་པའི་ཅ་ལག་འདྲ་མི་འདྲ་གི་བཤམས་སྟོན་བྱེད་ཡས་དང་། བོད་པའི་སྨན་གྱི་ངོ་སྤྲོད་བྱེད་ཡས་དང་། ཨ་ནི་དེ་འདྲའི་གི་ད་མཛད་རིམ་མང་པོ་ཅིག་བཟོས་ཤག་དེ་བྱེད་དུས་ཡོང་གི་གཙོ་བོ་དེ་དེའི་དོན་དག་ཡིན། ཨ་ནི་དེ་ལྟ་སྟབས་བསྟུན་བྱས་ནས་དུས་ཚོད་ཡོད་པའི་རིང་ལ་ད་ལྟ་ཧོར་གན་ལ་བོད་པའི་གཞོན་ནུ་ཕལ་ཆེར་50་60ཅིག་སླེབས་སོང་། སྤྱིར་བཏང་ཁོ་རང་ཚོ་ཕ་གིར་བྲེལ་བ་ཆེན་པོ་ཞེ་དྲག་འདུག་ཡིན་ན་ཁ་ལག་དུས་ཚོད་ཅིག་བཟོས་བྱས་ནས་ལོ་གཞོན་པ་50་60ཅིག་སླེབས་སོང་། དོ་སྣང་ཆེན་པོ་ཅིག་ཉན་སོང་། འོ་དེ་བྱས་པ་རེད། ད་འདུག་སེ་དུས་དོན་དག་གཙོ་བོ་དེ་དེ་ཡིན། ལགས་སོ། ཨ་ནི་དེ་དང་ཆབས་ཅིག་ཨ་ནི་ད་ལྟ་སྦེལ་ཇམ་ལ་ཨ་ནི་ཕལ་ཆེར་ད་ལོ་ཡིན་པ་ཡོད། དེ་ལོ་འགོ་དེ་བ་ཅིག་ལ་སྦེལ་ཇམ་ནས་ཕ་གི་དབུ་མའི་ལམ་གྱི་ཚོགས་པའི་ཚོགས་གཙོ་དང་ཁོང་ཕེབས་བྱས་ནས་ཨ་ནི་ཅིག་ཡོང་རོགས་ལབ་ཀྱི་འདུག་ཉི་མ་གཉིས་ཀྱི་དུས་སྟོན་ཅིག་དུས་སྟོན་ཟེར་མ་རེད། ཉི་མ་གཉིས་ཀྱི་ད་མཛད་འཆར་ཅིག་བཟོ་གི་འདུག་དེ་ཉི་མ་གཅིག་གི་མཛད་འཆར་འདི་ད་དབུ་མའི་ལམ་གྱི་ཚོགས་པའི་གི་གྲ་སྒྲིག་བྱས་བཞག་པ་དང་། ཉི་མ་གཅིག་འདི་ཨ་ནི་ང་ཚོ་སྦི་ར་སིལ་གྱི་བོད་པའི་དོན་གཅོད་དང་ཨ་ནི་གཞན་དག་མང་པོ་ཅིག་དེ་ཟུང་འབྲེལ་བྱས་བྱས་ནས་ཡང་མཛད་རིམ་གཅིག་བྱས་བྱས་ནས། གཙོ་བོ་མཛད་རིམ་གཉིས་བྱས་ནས་ཕ་གི་ཉི་མ་གཉིས་རང་གི་མཛད་རིམ་གཅིག་བྱས་བྱས་ནས། ད་དེ་རིང་ཡོང་གི་དོན་དག་དེ་འདྲ་འདྲ་ཞིག་ཡིན། ལགས་སོ། ད་དགེ་བཤེས་ལ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་གི་གསུང་སྒྱུར་གནང་ཡོད་རེད། ད་ཅིག་དངོས་གནས་དྲང་གནས་སྐལ་བ་བཟང་པོ་ཞེ་པོ་ཅིག་བརྩི་གི་ཡོད་དུས་དེ་གི་མྱོང་ཚོར་སྐོར་ལ་ཅིག་གསུང་རོགས་གནང་། དེ་བདེན་པ་རེད་ཀྱང་རེད། ང་ད་ང་བཟོ་འདྲ་ཡིན་ན་ཅིག་སྐྱེས་སྟོབས་ཀྱི་ཤེས་རབ་དང་སྦྱངས་སྟོབས་ཀྱི་ཡོན་ཏན་གང་ཡང་ཡོད་མ་རེད། ཨ་ནི་རྡ་རམ་ས་ལ་གི་རིགས་ལམ་སློབ་གྲྭ་འདི་ཨ་ནི་སྐུ་མདུན་དེ་ཕོ་བྲང་གི་འཁྲིས་ད་ག་རང་ལ་ཡོད་རེད། ཡོད་པ་ཡིན་ཙང་སྐུ་མདུན་གྱིས་གསུང་ཆོས་ག་ཚད་གནང་ན་ལམ་སང་བཅར་ཆོག་ཆོག་བྱས་བཅར་ཡོད་དུས་ཚོད་ད་ངོ་མ་ནི་ང་ཚོ་བཅར་བསྡད་ཀྱི་ཡོད་རེད། དེ་མ་གཏོགས་ཀྱི་ཨ་ནི་སྐུ་མདུན་མི་མཇལ་ཁ་དུས་ཚོད་ད་ཐག་རིང་པོ་ནས་མི་མང་མཉམ་དུ་ཐག་རིང་པོ་ནས་ཡར་ཕེབས་མར་ཕེབས་སྐབས་ལ་མཇལ་ཁ་རག་ཡོད་དུས་ཚོད་རག་གི་རེད་མ་གཏོགས། དེ་མ་གཏོགས་དམིགས་བསལ་སྐུ་གི་ཡིག་ཚང་ལ་སྒེར་གྱི་འབྲེལ་བ་ཟེར་མཁན་མེད། དམིགས་བསལ་གྱི་འབྲེལ་བ་ཟེར་མཁན་མེད། དེ་བྱེད་དུས་སྐུ་མདུན་གྱི་གསུང་སྒྱུར་ཆགས་ཡས་ཀྱི་ད་རྨི་ལམ་ཁོ་རང་བཏང་མ་མྱོང་། ལགས་སོ། རེད་བ། སོ་སོའི་གནས་ཚད་ལ་དཔག་པའི་རྨི་ལམ་བཏང་མ་མྱོང་། ད་ཡིན་ན་ཁོ་ད་སྒྲུང་འདྲ་ཅིག་རིང་པོ་འདྲ་ཅིག་ཡོད་རེད། གང་ལྟར་དེའི་སྐབས་ཀྱི་ད་དྲུང་ཆེ་རྣམ་པ་ཚོས་ཀྱི་སྔ་ཕྱི་བར་གསུམ་ལ་ཨ་ནི་ཅིག་ཡར་སྐད་སྒྱུར་ཅིག་ཕ་གི་ཡིག་ཚང་རང་ལ་བསྡད་མཁན་གྱི་སྐད་སྒྱུར་ཅིག་ཆིབས་བསྒྱུར་སྐབས་ལ་ད་ཐུབ་བསྟན་སྦྱིན་པ་དང་དེ་འདྲ་ཡོད་རེད་བ། ད་ཡིག་ཚང་རང་ལ་གསུང་སྒྱུར་ཅིག་དགོས་འདུག་དེ་འདྲའི་བཀའ་མོལ་ཅིག་བྱུང་བྱས་ནས་ང་རང་བསམ་བློ་འདྲ་ཅིག་བཏང་བྱས་ནས། ད་དུས་དུས་མི་གདན་ས་འབྲས་སྤུངས་བློ་གསལ་གླིང་ལ་ཨ་ནི་མར་ཤོག་ཟེར། ཁྱེད་རང་ཨ་ནི་ཅིག་ག་རེ་ཡིན་ན་མཐུན་རྐྱེན་དམིགས་བསལ་སྤྲད་ཀྱི་ཡིན། དགེ་བཤེས་ལྷ་རམས་པ་ཅིག་བཏང་ཟེར་ནས་དགེ་བའི་བཤེས་གཉེན་མང་པོ་གིས་སྐུལ་མ་བཏང་བྱུང་། ལགས་སོ། དུས་དུས་འགྲོ་ཡའི་འཆར་གཞི་གཅིག་ཡོད་རེད་དེ་ལ། ལགས་སོ། ཡོད་རེད་དེ། ཨ་ནི་དེའི་བར་དུ་དེ་ལ་ད་དེ་འདྲས་བྱས་ཡིག་ཚང་ནས་སྐུ་གི་ཡིག་ཚང་ནས་དེ་འདྲས་སྔ་རྗེས་མང་པོ་ཅིག་བཀའ་གནང་བ་ཡིན་ཙང་། ཨ་ནི་ངས་བསམ་བློ་དུམ་དུམ་འདྲ་ཅིག་བཏང་རེད། བསམ་བློ་དུམ་དུམ་ག་རེ་བཏང་རེད་ཟེར་ན། ད་ང་མར་གདན་ས་ལ་ཕྱིན་ནས་དགེ་བཤེས་ལྷ་རམས་པ་ཅིག་བཏང་གི་ཡིན་ན། ཅིག་བཏང་ཐུབ་ས་ཅིག་ད་ཆགས་ཀྱི་རེད། ཆགས་ཀྱི་རེད་དེ། དེ་ནས་དེ་བཏང་བའི་འབྲས་བུ་དེ་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་ཡང་མིན་ན་ཕ་གིར་བསྡད་ནས་ད་དཔེ་ཆ་ཁྲིད་ཡས་དེ་ཚོ་བྱེད་དགོས་རེད། དཔེ་ཆ་ཁྲིད་མཁན་ནི་ད་ལྟ་མང་ཐག་ཆོད་ཡག་ཐག་ཆོད་ཡོད་རེད། ང་ཚོ་ཡིན་གཅིག་མིན་གཅིག་ལག་ཐོགས་ཡས་དེ་འདྲའི་གང་ཡང་མ་རེད། མཁས་པ་མང་པོ་ཡོད་རེད། ད་དེ་མིན་པ་དཔེ་ཆ་ལྟ་བའི་ལག་རྗེས་གཅིག་ག་རེ་ཟེར་ན། ད་རིའི་སྒང་འགྲོ་ནས་མཚམས་བརྒྱབ་ཡས་དེ་འདྲ་རེད། ད་དེ་སོ་སོའི་ངོས་ནས་དེ་ལས་སླ་པོ་ཞིག་མཐོང་གི་མི་འདུག་མཚམས་བརྒྱབ་ཐུབ་ཀྱི་མ་རེད། ཨ་ནི་གཉིས་ནས་ངས་དེ་ལོ་མང་པོ་ཞིག་ལ་ཡང་ཕྱི་རྒྱལ་སྐད་ཡིག་དང་དེ་ཚོ་སྦྱངས་བསྡད་ཡོད་རེད། དེ་ དེ་བྱེད་དུས་ཁོ་ཡ་གི་ཡར་མཚམས་འདྲ་ཅིག་བསྡད་བསྡད་ན་ཡང་ཁོ་ཚོ་བེད་སྤྱོད་ཟེར་མཁན་ཡོད་མ་རེད་བ། དེ་འདྲ་བྱེད་དུས་ད་ནང་ཆོས་ཕྲ་ལ་ཕྲན་བུ་ཅིག་ཤེས། ཨ་ནི་སྐད་ཅིག་ཨིན་ཇི་ཕྲ་ལ་ཕྲན་བུ་ཅིག་ཤེས་ནས་ཡོད་ཙང་། ཨ་ནི་ད་ཐུགས་ཕན་ཅིག་གསོས་ན་ད་གོ་སྐབས་ཞུ་ཡས་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་རང་རེད་བསམ་བྱས་ནས། ཨ་ནི་ངའི་དྲུང་ཆེ་ཚོར་ལབ་ཡས་ལ། ད་ང་དེ་འདྲའི་གི་སྐྱེས་སྟོབས་ཀྱི་ཡོན་ཏན་དང་སྦྱངས་སྟོབས་ཀྱི་ག་རེ་ཟེར་དགོས་རེད། ཡོན་ཏན་དེ་འདྲའི་གང་ཡང་མེད། ཨ་ནི་སྤྱོད་ལམ་ཆ་ནས་ངས་ཐུགས་ཕན་གསོས་པ་ཡོད་མདོག་ཁ་པོ་མ་རེད། ད་ཡིན་ན་ད་ལྟ་ང་ལ་གོ་སྐབས་དེ་འདྲ་ཅིག་སྤྲད་པ་ཡིན་ཙང་ཨ་ནི་ཡར་བཅར་གྱི་ཡིན། ཨ་ནི་དེ་དུས་ཅིག་འགྲིག་མ་འགྲིག་བྱུང་ན་ནི་ཐེ་ཚོམ་མེད་པར་མར་བཀའ་གནང་རོགས་གནང་། ང་དེ་ཨུ་ཚུགས་བརྒྱབ་ནས་བསྡད་དགོས་ཡ་ག་གེ་མེད། ཆོས་སྲིད་ཡོད་མ་རེད། ངས་ལམ་སང་དེ་ཐོན་ཆོག་ཟེར། དེ་འདྲ་ཟེར་ནས་ང་ཡར་སླེབས་རེད། ལགས་རེད། ལགས་སོ། ད་ད་ལྟ་དགེ་བཤེས་ལགས་བོད་ཀྱི་དཔེ་མཛོད་ཁང་ངེས་སྟོན་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བོད་ཀྱི་དཔེ་མཛོད་ཁང་ངོ་སྤྲོད་དང་སྦྲགས་བྱས་ནས་ཨ་ནི་ཕྱག་ལས་གཙོ་བོ་གཙོ་བོ་ག་རེ་ག་རེ་གནང་དགོས་ཡོད་རེད། ད་དེ་ནས་ཡ་གི་སྐུ་སྒེར་ཡིག་ཚང་ལ་ད་ངས་ཡར་བཅར་བྱས་ནས་ཨ་ནི་ཆོས་ཕྱོགས་ཀྱི་ཡར་མར་ཅིག་བྱེད་རོགས་དང་། དེ་ནས་གསུང་སྒྱུར་བྱེད། གསུང་སྒྱུར་ག་དུས་གནང་ན་གསུང་སྒྱུར་བྱེད་དང་། དེ་འདྲ་བྱས་ནས་ལོ་16་ཙམ་ཅིག་མ་གི་ཡ་གི་བསྡད་ཤག་ལགས་སོ། དེ་འདྲ་ཅིག་ནས་མཇལ་ཁ་ཅིག་ངའི་མཇལ་ཁ་མ་རེད། གཞན་དག་ཅིག་མཇལ་ཁ་ཞུ་དུས་ད་ང་གསུང་སྒྱུར་ཡིན་ཟེར་ཡར་བཅར་དགོས་རེད་བ། དེ་འདྲས་ཀྱི་དེ་མཇལ་ཁ་དེ་ཚར་ནས་ཡར་སེ་ཡར་ཡིག་ཚང་ཕྱོགས་ལ་ཡར་སེ་ཕེབས་ནས། དེ་ནས་ཞལ་མར་ལོག་བྱས་གཟིགས་བྱས་ནས། ད་ཁྱེད་རང་དཔེ་མཛོད་ཁང་གི་འགན་འཛིན་ཅིག་གསར་པ་དགོས་ཀྱི་ཡོད་རེད། དེ་ནང་ཐོ་མང་པོ་ཅིག་ཐོ་ཁ་ཤས་ཅིག་ཡར་འགྲོ་གི་ཡོད་རེད་དེ། དེ་ནང་ནས་ཁྱེད་རང་ཐོ་མཐོ་ཤོས་དེ་དང་པོ་དེ་སླེབས་ཀྱི་འདུག་དེ་བྱེད་དུས་ད་ངའི་སེམས་པ་ལ་ཁྱེད་རང་ངའི་བསམ་ཚུལ་འདི་ཤེས་ཀྱི་རེད། མར་ཅིག་འགྲོ་བཞག་ན་སོ་སོ་རང་དབང་ཐོག་ནས་ལས་ཀ་མང་པོ་ཅིག་བྱེད་ཡས་ཡོད་རེད་བ། དེ་འདྲ་ཅིག་བཀའ་གནང་སོང་། ད་དེ་སྐུ་མདུན་བཀའ་གནང་དུས་ལགས་སོ་ལགས་སོ་མ་གཏོགས་ཟེར་ཡས་གང་ཡང་ཡོད་མ་རེད་བ། ལགས་སོ། འོ་དེ་འདྲས་བྱས་བྱས་ནི་2025་ལོ་ལ། 25་མ་ལབ་ད་ག་རེ་ཟེར། ད་ངས་བརྗེད་སོང་བ་དེ། 2005། 2005་ལོ་ལ་ཕྱི་ཟླ་4་པའི་ནང་ལ་ཨ་ནི་བོད་ཀྱི་དཔེ་མཛོད་ཁང་ལ་མར་འགན་འཛིན་བྱས་ཤིང་མར་ཕྱིན་པ་རེད། ཕྱིན་ནས་ད་ད་ལྟ་དཔེ་མཛོད་ཁང་ལ་འགན་འཛིན་བྱས་ནས་ལོ་20་དང་ཟླ་བ་4་5་ཞིག་འགྲོ་གི་ཡོད། དེ་འདྲས་ཅིག་འགྲོ་ས་རེད། ད་དེ་བོད་ཀྱི་དཔེ་མཛོད་ཁང་དེ་ཅིག་ཞེ་པོ་ཅིག་གི་དཔལ་འབྱོར་ཕྱུག་པོ་ཡོད་མཁན་ཅིག་དང་། ཨ་ནི་ས་ཁང་ལ་སོགས་པ་རྒྱ་ཆེན་པོ་ཞེ་པོ་ཡོད་མཁན་དེ་འདྲའི་རང་དུ་ཁེལ་མ་རེད་དེ། ཡིན་ན་ཡང་ཁོ་ག་རེ་ཟེར་དགོས་རེད། ད་བོད་པའི་བོད་པ་ཚོས་ཀྱི་ཤིན་ཏུ་རྩ་ཆེན་པོ་བརྩི་བསྡད་ཡས་ཀྱི་སྐུ་གསུང་ཐུགས་རྟེན་ཨ་ནི་རིན་ཐང་དང་བྲལ་བ་དེ་འདྲའི་མང་པོ་སྐྱབས་མགོན་རིན་པོ་ཆེ་ལ་ཡར་ཕུལ་བཞག་པ་མར་གནང་བཞག་པ་ལ་སོགས་པ་དེ་འདྲས་ཀྱི་ད་གསོག་སྒྲུབ་བྱས་བཞག་པ་རྒྱ་ཆེ་ཐག་ཆོད་ཅིག་ཡོད་རེད། ད་དེ་ཚོ་རྩ་ཆེན་པོ་རེད་བ། རྩ་ཆེན་པོ་རེད། ཨ་ནི་དེ་བས་གལ་ཆེ་བ་ད་ང་ཚོའི་གི་ཕ་གི་བོད་པའི་ཆོས་དང་རིག་གཞུང་གི་ལྟེ་གནས་ཡིན་ཙང་། ཨ་ནི་ཕ་གི་ལ་ང་ཚོའི་གི་ད་ནང་ཆོས་ཡང་ཚོགས་པ་ཆོས་ཚོགས་དང་དེ་འདྲ་མང་པོ་ཅིག་ལ་མེད་བསྡད་པ། དམིགས་བསལ་དཔེ་མཛོད་ཁང་ལ་ག་རེ་ཡོད་ཟེར་ན། དཔེ་མཛོད་ཁང་ལ་ཕྱི་རྒྱལ་མི་འཛམ་བུ་གླིང་ག་ནས་ཡོང་ན་དེ་ཚོ་ལ་ཡ་གི་ནང་ཆོས་སྦྱང་ག་འགྲོ་ས་ཅིག་ཡོད་རེད། ད་ཆོས་ཚོགས་གཞན་དག་ཡིན་ན་ང་ཚོའི་གདན་ས་ཁག་དེ་བ་ཡིན་ན་རྦད་དེ་བོད་སྐད་རང་གི་ཐོག་ནས་ཆོས་ཁྲིད་ཡས་མ་གཏོགས་ཀྱི་ཕྱི་རྒྱལ་སྐད་ཡིག་གཞན་པ་ཐོག་ནས་ཁྲིད་ཡས་དེ་ཚོ་ད་མང་པོ་ཅིག་ལ་མི་འདུག་བ། དེ་བྱས་རྗེས་ད་དེ་ལོ་མང་པོ་ཞེ་པོ་ཅིག་ལ་ང་ཚོ་དཔེ་མཛོད་ཁང་ལ་སློབ་སྦྱོང་སྦྱང་མཁན་ཡོང་བྱས་ནས། ཨ་ནི་དེང་སང་ཅིག་གི་བོད་པའི་ནང་ཆོས་སྐོར་ལ་མཁས་པ་མིང་ཡོད་བསྡད་མཁན་ད་གཤེགས་ཚར་རེད་མ་གཏོགས། པྲོ་ཕེ་སར་ཇེབ་རི་ཧོབ་ཀིན་ཟེར་མཁན་འདྲ་བོ། དེ་ནས་ད་ལྟ་སྐད་གྲགས་ཆེན་པོ་ཡོད་བསྡད་མཁན་ད་དགུང་ལོ་ཆེན་པོ་སླེབས་ཚར་རེད། ཨེ་ལན་ཝོ་ལེ་སི་ཟེར་མཁན་འདྲ་བོ། དེ་ནས་ཊི་བེཊ་ཧའུ་སི་ཕ་གི་ནིའུ་ཡོག་ལ་བཙུགས་མཁན་ཁོ་རོ་བར་ཐར་མན་ཟེར་མཁན་འདྲ་བོ། དེ་ནས་སྐུ་མདུན་གསུང་སྒྱུར་བྱས་མྱོང་མཁན་ཨེ་ལེག་སི་ཝེ་མན། ཨེ་ལེག་སི་ཝེ་མན་མ་རེད། ཨེ་ལེག་སི་བར་ཇིན་ཟེར་ད་ལྟ་འཇར་མན་ལ་བཞུགས་ཡོད་རེད། དེ་དང་དེ་ལ་སོགས་པ་མཚན་སྙན་གྲགས་ཆེ་མཁན་མང་པོ་ཅིག་དཔེ་མཛོད་ལ་སློབ་སྦྱོང་སྦྱངས་ཡོད་རེད། སྔོན་མ་ང་མ་སླེབས་གོང་ལ་ད་སྔོན་མ་སྔོན་མ། འོ་དེ་འདྲས་བྱས་རྗེས་ད་དེང་སང་ཡིན་ན་ཡང་ད་ལྟའི་ཆ་ལ་ཉི་མ་རེ་ལ་འཛིན་གྲྭ་ཚུགས་མཁན་ཕྱི་རྒྱལ་སློབ་ཕྲུག་ད་ལུང་པ་འདྲ་མི་འདྲ་ཡོང་མཁན་ཕལ་ཆེར་200་ཙམ་ཡོད་རེད། དེ་ང་ཚོས་རྦད་དེ་དགུན་ཁ་གུང་སེང་ད་ཟླ་བ་གཅིག་དང་ཕྱེད་ཀ་ཡིན་ན་གཉིས་ཡིན་ན་དེ་འདྲས་ཅིག་ཡོད་རེད་མ་གཏོགས་ཀྱི། དེ་མ་གཏོགས་ཀྱི་རྦད་དེ་ཡུ་ནི་ཝར་སི་ཊི་ཚོ་ནང་བཞིན་ཆ་རྐྱེན་ཉི་མ་རྟག་པར་འཛིན་གྲྭ་ཡོད་རེད། ཨ་ནི་འཛིན་གྲྭ་དེ་ང་ཚོ་ནང་ཆོས་འཛིན་གྲྭ་གསུམ་གསུམ་དང་བོད་ཡིག་སྐད་ཡིག་འཛིན་གྲྭ་གསུམ་གསུམ་ཉི་མ་རྟག་པར་ཡོད་རེད། དེའི་སྒང་ལ་དེ་ནས་རྒྱལ་སྤྱིའི་ཚོགས་འདུ་ཚོགས་ཡས་བཟོ་འདྲ་བོ་དང་། དེ་ནས་ང་ཚོ་དཔེ་དེབ་པར་སྐྲུན་བྱེད་ཡས་དང་། ད་ག་ནང་བཞིན་གྱི་ང་ཚོ་ལོ་གཞོན་པ་ཚོ་ལ་ཟླ་བ་3་གྱི་སྐད་སྒྱུར་ཟབ་སྦྱོང་ཟེར་ཡས་འདྲ་བོ་དང་། ཟླ་བ་2་ཀྱི་རིག་གཞུང་ཟབ་སྦྱོང་ཟེར་མཁན་འདྲ་བོ་དང་། ད་དེ་མིན་པའི་གི་ཞོགས་ཀས་སྔ་མོའི་གི་ཨ་ནི་བོད་པའི་སྐད་ཡིག་སློབ་ཁྲིད་ཟེར་ཡས་འདྲ་བོ་དང་། ལས་རིམ་མང་ཐག་ཆོད་ཅིག་བྱེད་ཀྱི་ཡོད་རེད། དེ་བྱེད་དུས་དཔེར་ན་ད་དཔེ་དེབ་པར་སྐྲུན་ཆ་བཞག་པ་ཡིན་ན་ཕལ་ཆེར་ད་ང་ཡག་ཤོས་ཡིན་རྐྱང་རྐྱང་ལབ་ཡས་དེ་སྤྱིར་བཏང་ཡག་པོ་མི་འདུག་བ། བྱས་ཙང་འདི་ལབ་ཀྱི་མེད་དེ། ཡིན་ན་ཕལ་ཆེར་སྐྱབས་བཅོལ་ནང་ལོགས་ལ་ང་ཚོ་བཙན་བྱོལ་ནང་ལོགས་ལ་དེ་གའི་ནང་ལོགས་ནས་དཔེ་དེབ་པར་སྐྲུན་བྱེད་མཁན་ཕལ་ཆེར་དྲག་ཤོས་གྲས་ལ། ད་དྲག་ཤོས་ང་ཆེ་ཤོས་ང་ཡིན་འདི་ལབ་ཀྱི་མེད། ཡག་པོ་མི་འདུག་སྐད་ཆ་འདི། ཡིན་ན་དྲག་ཤོས་གྲས་ཅིག་སླེབས་ནས། ད་དེང་སང་ཕལ་ཆེར་ལོ་གཅིག་ནང་ལ་མ་མཐའ་ལ་དཔེ་དེབ་གསར་པ་30 40་རྒྱབ་ཀྱི་ཡོད་རེད། འོ་འདི་ཆ་རྐྱེན་རྒྱབ་བསྡད་ཀྱི་ཡོད་རེད། ད་འདི་ང་ཚོ་ཡང་ ཅིག་གྲུབ་འབྲས་ཆེན་པོ་ཅིག་བརྩི་གི་ཡོད། གང་ཟེར་ན་དེང་སང་བོད་པའི་སྤྱི་ཚོགས་ནང་ལ་ག་ཚད་མི་འདུག་ཟེར་ན་བོད་ཡིག་ཡག་པོ་ཡོད་དེ་ངས་མཁས་པ་ཡག་ཐག་ཆོད་འདུག་བ། ཡིན་ནའི་ཁོང་ཚོ་རྩོམ་བྲིས་དང་འདྲ་མི་འདྲ་བྲིས་ཡོང་དུས་དེ་སྤུས་དག་པོ་རྒྱབ་ས་ཅིག་དགོས་རེད་བ། རྒྱབ་དུས་ད་ང་ཚོ་འདི་ཡོད་པ་ཡིན་ཙང་ད་ཚང་མས་དེང་སང་ང་ཚོར་འབྲེལ་བ་བྱས་བྱས་ནས་རྒྱབ་ཀྱི་ཡོད་རེད། རྒྱབ་དུས་དེ་གྲུབ་འབྲས་ཆེན་པོ་ཅིག་བརྩི་གི་ཡོད། ད་ག་ནང་བཞིན་གྱི་ད་སྤྱིར་བཏང་མང་པོ་ཡོད་རེད་དེ་གལ་ཆེ་བ་ཁ་ཤས་ཁ་ཤས་ཞུས་པ་ཡིན་ན། ནི་ངག་རྒྱུན་སྡེ་ཚན་དེ། མི་རབས་རྒན་པ་ཚོས་ཀྱི་ལོ་རྒྱུས་དེ་ངག་ཐོག་ནས་བཤད་ཡས་དེ། སྔོན་མ་ནས་ཅིག་འགོ་བཙུགས་ཡོད་རེད། ང་མ་སླེབས་གོང་ནས་འགོ་བཙུགས་ད་ལོ་མང་པོ་གོང་ནས་འགོ་བཙུགས་ཡོད་རེད་དེ། དེ་ནས་ཕར་མཚམས་བྱས་ནས་ཡང་མཐུན་རྐྱེན་དང་དེ་ནས་མེད་པ་བྱས་ནས་ཏོག་ཙམ་ཅིག་ཉམས་པའི་བཟོ་འདྲ་བོ་ཞིག་འདུག་ང་འགན་འཛིན་ཆགས་ཚར་བ་ཅན་ཡང་བསྐྱར་གསོ་འདྲ་བོ་བྱས་ཅིག་མི་མང་རུ་བཏང་དེ་འདྲ་བྱས་ནས་ད་དེང་སང་མི་དྲུག་བདུན་ཅིག་རྟག་པར་ཕ་གིར་བཙུགས་ངག་རྒྱུན་བཅར་འདྲི་ཞུ་ཡས་དང་ཕབ་ཡས་དང་དེ་འདྲ་བྱས་བྱས་ནས་དེ་བྱེད་ཀྱི་ཡོད། ད་དེ་ངས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། གང་ཟེར་ན། ང་ཚོ་བོད་ལ་མང་ཆེ་བ་གིས་ད་སོ་སོའི་ཉམས་མྱོང་དང་ངག་ཐོག་ནས་བཤད་རེས་བྱེད་པ་མ་གཏོགས་ཡིག་ཐོག་ནས་བྲིས་ནས་ཡི་གེ་མཁས་པ་དེ་འདྲས་མི་མང་སྐྱ་བོ་ནང་ལ་ཉུང་ཉུང་རེད་བ། ཉུང་ཉུང་ཡིན་དུས་ད་oral history ཟེར་དེང་སང་དེ་རེད། ད་ངག་རྒྱུན་ལོ་རྒྱུས་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས། ཨ་ནི་དེ་འདྲས་ཀྱི་ཉམས་མྱོང་ཡོད་མཁན་མི་གཅིག་གི་མི་ཚེའི་ལོ་རྒྱུས་དེ་ཁོ་ཡིག་ཐོག་ལ་མེད་པ་ཡིན་ཙང་མི་དེ་གཅིག་མེད་པ་ཆགས་དུས་ཆ་ཚང་རྫོགས་རེད། ད་ང་ཚོ་མིག་མཐོང་ལག་ཟིན་དེ་འདྲས་མང་པོ་བྱུང་སོང་། ད་དེ་ཕངས་པོ་ཞེ་པོ་ཅིག་བྱས་བྱས་ནས་ཨ་ནི་དེང་སང་ད་བལྟས་སུ་ཡོད་མཁན་ད་ལྟ་ཕྱི་དྲགས་མེད་ན་སྔ་དྲགས་ཡོད་མ་རེད་དེ། མི་རྒན་པ་ཁ་ཤས་ནི་འདས་འགྲོ་གི་ཡོད་རེད། ཁ་ཤས་ནི་ཡང་བཞུགས་ཡོད་ན་ཡང་ལོ་ཆེ་དྲགས་ནས་ཨ་ནི་སྔ་མའི་དུས་སུ་མ་དྲན་པ་ཞིག་དེ་འདྲ་ཡོད་དུས། དེ་ང་ཚོ་སྤྱིར་བཏང་ནས་ལོ་མང་པོ་ཞེ་པོ་ཅིག་ནས་བྱས་བསྡད་ཀྱི་ཡོད་རེད། དེ་གྲུབ་འབྲས་འདྲ་བོ་དེབ་ཁོ་རང་རང་དེབ་ཕལ་ཆེར་56་57ཅིག་བཏོན་ས་རེད། ད་དེ་མུ་མཐུད་ནས་ད་ག་ནང་བཞིན་མར་ཕབ་འདྲ་ཕབ་བྱས་བཞག་ཆོག་མང་པོ་ཡོད་རེད། ད་དེ་ལས་གལ་ཆེ་བ་དེ་ད་ལྟ་ཤུགས་དུ་ཡོད་ཚུལ་ཛ་དྲག་བྱས་ནས་བཅར་འདྲི་བྱས་དེ་གལ་ཆེན་པོ་འདུག་ལབ་བྱས་ནས་ད་གཞེས་ནིང་ལོ་ལ་རེད། གཞེས་ནིང་ལོ་ལ་ང་ཚོ་མོན་གྷོ་ལ་ཕྱིན་བྱས་ནས་མི་ཤི་ས་ཅིག་ད་ག་རེ་ཟེར་དགོས་རེད། བརྙན་པར་ལེན་མཁན་དང་དེ་ནས་སྤྱིར་བཏང་པར་རྒྱག་མཁན་དང་བཅར་འདྲི་ཞུ་མཁན་དང་དེ་འདྲ་ཅིག་མི་ཤི་ས་ཅིག་ཟླ་བ་4ཙམ་ཅིག་མར་བཞག་ནས་མི་90ཙམ་ཅིག་བཅར་འདྲི་བྱེད་ཐུབ་སོང་མོན་གྷོ་ནས། དེའི་རྗེས་མ་ལོ་དེ་ད་ག་ནང་བཞིན་སྦེལ་ཀོབ་ལ་བཏང་ནས་མི་80་90ཅིག་བྱེད་ཐུབ་སོང་། བྱེད་དུས་ད་དེ་ཛ་དྲག་ཆགས་ནས་རྡ་རམ་ས་ལ་རང་ལ་གཡས་གཡོན་ནས་ང་ཚོ་མི་ཅིག་དེ་འདྲའི་ལོ་རྒྱུས་བཤད་ཡོད་མཁན་སུ་ཡོད་ན་ང་ཚོ་དེའི་རེ་བ་བྱས་ནས་དུས་ཚོད་ཡོད་ན་དེ་བྱས་ནས་དེ་འགོ་བཙུགས་ཏེ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། བྱེད་དུས་དེ་ད་ལྟ་ང་ཚོ་གི་བྱས་རྗེས་གཅིག་པུ་བཤད་ཀྱི་མེད་དེ་ང་ཚོ་སུ་དང་སུ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་ཡོད་རེད་དེ། སོ་སོའི་ལོ་རྒྱུས་དེ་མ་བྲིས་གལ་ཆེན་པོ་རེད། ངས་དེ་གའི་གནད་འགག་མེད་མདོག་མདོག་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར་བཀའ་གནང་ནས་ད་ང་ཚོ་དེ་ཤེས་ཡག་ཅན་བྱེད་ཀྱི་ཡོད་རེད་བ། བྱེད་དུས་ཁོ་དཔེ་མཛོད་ཀྱི་བྱེད་ཐུབ་མེད་ཉོབ་ཚང་མ་ལ་ཉོབ་ཐུབ་ཀྱི་མ་རེད། བྱས་ཙང་ང་ཚོ་བོད་པ་ས་ཕྱོགས་ག་བ་ཡོད་ན་ཡང་སོ་སོ་ལོ་རྒྱུས་དེ་སོ་སོ་སྒྲ་འཇུག་བྱེད་ཀྱི་ཡོད་ན་འདྲ་ཡིག་ཐོག་ཕབ་ཀྱི་ཡོད་ན་ཕབ་བྱས་ནས་སོ་སོ་གི་ནང་མི་བུ་ཕྲུག་དེ་ཚོ་ལ་མར་རྩིས་སྤྲོད་བྱེད་ཡས་དང་ག་རེ་ཡིན་ན་ཅིག་མ་བརླག་པ་ཉར་ཚགས་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་འདུག་ཟེར་ད་དེ་དྲ་ལམ་འདི་བརྒྱུད་ནས་ངས་དེ་འབོད་སྐུལ་ཞུ་ཡས་ཡིན། འོ་ད་དེ་དང་ཚ་ལ་སོགས་པ་ད་མང་པོ་ཅིག་བྱེད་ཀྱི་ཡོད་རེད། བྱེད་ཡས་ད་རེད། ལགས་སོ་ལགས་སོ། དཔེ་མཛོད་ཀྱི་ལས་བྱེད་ཕལ་ཆེར་60་རེ་གྲངས་ཅིག་ཡོད་རེད། ལགས་སོ་ལགས་སོ། དགེ་བཤེས་ལགས་ཕྱོགས་མཐའ་ཁག་མང་པོ་ལ་ཕེབས་ནས་བཀའ་སློབ་མང་པོ་གནང་གི་ཡོད་རེད། དགེ་བཤེས་ལགས་ཀྱི་བཀའ་སློབ་དེ་ཚོ་བོད་པ་སྤྱི་ཡོངས་དང་ལྷག་པར་དུ་གཞོན་སྐྱེས་དེ་ཚོ་ལ་དགའ་བོ་ཞེ་པོ་ཅིག་བྱེད་ཀྱི་འདུག་བ། དེ་བྱེད་དུས་དགེ་བཤེས་ལགས་ཀྱི་མ་འོངས་པ་ལ་དགེ་བཤེས་ལགས་ཀྱིས་ད་གསུང་བཤད་ཕྱོགས་ཀྱི་འདྲི་ད་སྙན་དང་སྒྲ་ནང་གསུང་བཤད་ཕྱོགས་གཙོ་བོ་བྱས་པའི་གི་དགེ་བཤེས་ལགས་དེ་འདྲའི་ཕྱག་དེབ་འབྲི་ཡག་གི་དེ་འདྲའི་དགོངས་བཞེད་ཡོད་ན། དམིགས་བསལ་གྱི་དེ་བསམ་བློ་ཟེར་མཁན་མེད། ལགས་སོ། ད་ལྟའི་ང་འདི་བ་གཏམ་བཤད་ར་ཡར་མར་བྱས་བསྡད་དུས་ཕྱི་རྒྱལ་གྱི་མི་གང་ལ་གང་འཚམ་ཡོང་གི་འདུག་བོད་པ་རེ་ཟུང་རེ་ཟུང་ཡོང་གི་འདུག་དགེ་བཤེས་ལགས་ཀྱིས་ཅིག་དེབ་ཅིག་བྲིས་ན་ཟེར་མཁན་སྐུལ་མ་བཏང་མཁན་དེ་འདྲས་བྱུང་། ལགས་སོ། ཨ་ནི་ངས་གཏམ་བཤད་བྱས་བཞག་པ་དེ་འདྲས་ཁ་ཤས་ཡང་ཁོ་རང་ཚོ་རུག་རུག་བྱས་ནས་དེབ་ཆུང་ཆུང་འདྲ་བོ་བཏོན་བཞག་པ་དེ་འདྲས་ཅིག་གཟིགས་ཉན་ས་ཡོད་རེད། དེ་མ་གཏོགས་དེ་ཡོད་མ་རེད། ངས་ད་དེ་ད་ལྟ་མཁས་པ་མང་པོ་ཡོད་རེད། སྔོན་མའི་མཁས་པས་བྲིས་བཞག་པ་མང་པོ་ཡོད་རེད། དེ་ཚོ་ལྷག་ལ་ང་བཤད་ཡས་གང་ཡོད་མ་རེད་བསམ་པ་དེ་འདྲས་ཅིག་དྲན་བསྡད་ཀྱི་འདུག་ད་ཡིན་ན་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཡང་རིགས་ཁ་ཤས་ཅིག་སོ་སོ་མཁས་པའི་གི་རྩལ་སྟོན་ཡས་གང་མ་རེད། ལོ་གཞོན་པ་ཚོ་ལ་སོ་སོའི་སྤྱིར་བཏང་ནས་ད་གིན་ངག་རྒྱུན་ལོ་རྒྱུས་སྐབས་ལ་བཤད་པ་ནང་བཞིན་ཨ་ནི་རྒན་པ་ཚོས་ཀྱི་སོ་སོའི་ཉམས་མྱོང་འདི་ལོ་གཞོན་པ་ལ་བཞག་ཡས་དཔེ་གལ་ཆེན་པོ་རེད། ད་ང་བཟོ་འདྲ་བྱས་ན་ད་མི་རྒན་པ་གྲངས་ལ་སླེབས་བསྡད་ཡོད་དུས་ཨ་ནི་ཞིག་གི་ལྷག་པར་དུ་ང་ཚོ་ད་སྲོལ་རྒྱུན་གྱི་ཤེས་རིག་དང་དེ་ནས་ནུབ་ཕྱོགས་པའི་ཤེས་རིག་ཚང་མའི་ནང་ལ་གང་ལ་གང་འཚམ་ཅིག་འབྲེལ་བ་བྱེད་ཀྱི་གོ་སྐབས་ཅིག་རག་ཉམས་མྱོང་ཅིག་རག་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གསུང་སྒྱུར་ལོ་མང་པོ་ཞིག་དེ་འདྲའི་ཐོག་ནས་ཉམས་མྱོང་ཅིག་རག་ཨ་ནི་ལོ་རྒས་པའི་ཉམས་མྱོང་ཅིག་རག་ཡོང་དུས་རིགས་ཁ་ཤས་ཁ་ཤས་ཅིག་ཨ་ནི་ཅིག་ཕྱོགས་བསྡུས་འདྲ་ཅིག་བྱས་ནས་སོ་སོ་གསར་པ་བཤད་དགོས་ཡ་གང་ཡོད་མ་རེད། མཁས་པ་སུས་སུས་བཤད་ཡོད་ན་འདི་ཚང་མ་ལ་རྒྱུས་ཡོད་མ་རེད་བ། དེ་འདྲས་སུས་ལུང་འདྲེན་བྱས་ནས་ཕྱོགས་བསྡུས་བྱས་ར་བོ་དང་དེ་འདྲས་བྱས་ནས་ཅིག་ཤོག་གུ་གཅིག་སོ་སོ་ར་བོ། ཡང་མིན་ན་དེབ་ཆུང་གཅིག་བཟོ་ར་བོ་དེ་འདྲས་ཅིག་ཏུ་ཕན་ཐོགས་ཡོང་ས་རེད་བསམ་པ་ཅིག་ཤར་བསྡད་འདུག་ལགས་རེད། ལགས། ད་དགེ་བཤེས་ལགས་ཀྱི་སྐུ་ཚེའི་ལོ་རྒྱུས་ཕར་ཏོག་ཙམ་རོབ་ཙམ་མཇལ་ཡོང་དུས་སྐུ་ཚེ་གང་བོ་ཆ་ཚང་ཅིག་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་ཡང་ཕྱག་ལས་གནང་བསྡད་ཀྱི་རོབ་ཆགས་ཀྱི་འདུག་དགེ་བཤེས་ལགས་ཀྱིས་དེའི་བརྒྱུད་རིམ་གྱི་ཁྲོད་ནས་ད་ལྟ་ང་ཚོ་བོད་པའི་ཆོས་དང་རིག་གཞུང་གི་གནས་བབ་འདྲ་བོ་ག་བ་ཅིག་སླེབས་ཡོད་པ་དགོངས་ཀྱི་ཡོད་ན། ད་སྤྱིར་བཏང་ནས་ ག་རེ་ཟེར་བ་རེད། སྤྱིར་བཏང་ནས་ང་ཚོ་འགྲོ་བ་མི་བོད་པ་གཅིག་པུ་མ་རེད། འགྲོ་བ་མི་གི་དཀའ་ངལ་འདི་ག་རེ་ཟེར་ན། སོ་སོ་མཐོང་ཡས་ཡོད་མཁན་ཅིག་དང་ཐོས་ཡས་ཡོད་མཁན་ཅིག་རེད་བ། ལག་པས་བསྙབ་ཡས་ཡོད་མཁན་ཅིག་ཨམ་ཅོག་གིས་ཉན་ཡས་ཡོད་པ་ཅིག་ལྕེ་ལ་བྲོ་བ་མྱོང་ཡས་ཡོད་པ་ཅིག་ད་འདོད་ཡོན་ལྔ་ཟེར་དགོས་རེད་བ། དེ་རྗེས་ལ་མི་ཚེ་མང་ཆེ་དེ་རྗེས་ལ་རྒྱུགས་ནས་བཏང་བཞག་ཡས་དེ་མི་གི་ཆོས་ཉིད་རེད། ད་སེམས་ཅན་དུད་འགྲོ་དེ་ཚོ་ཡིན་ན་ནི་དེ་མ་གཏོགས་ཐབས་ཤེས་ཁོ་རང་ཡོད་མ་རེད་བ། ཡོད་མ་རེད། ད་མི་ལ་དེ་སེམས་ཅན་དང་མ་འདྲ་བ་རྣམ་དཔྱོད་ཞེ་པོ་ཅིག་ཡོད་རེད་དེ། དེ་ཞེ་དྲག་དོ་སྣང་མ་བྱུང་བྱས་ནས་ནི་ཉིན་རེ་ཉིན་རེ་གཟུགས་སྙིང་རྗེ་པོ་ཅིག་ལྟ་ཡས་དང་སྒྲ་སྙན་པོ་ཅིག་ཉན་ཡས་དང་དྲི་ཞིམ་པོ་ཅིག་སྣོམ་ཡས་དང་ད་དེ་འདྲའི་རྗེས་ལ་དེང་སང་འཛམ་བུ་གླིང་འདི་བྲེལ་བ་ཡོད་ཚད་ཞེ་པོ་རྒྱུག་བསྡད་དེ་རྒྱུག་གི་དེའི་སྒང་ལ་རྒྱུག་གི་ཡོད་རེད། གཞན་དག་ག་གེ་མ་རེད། ད་དེའི་དོན་དག་ལ་ཁོ་དངུལ་དགོས་ཀྱི་ཡོད་ཙང་ནི་དངུལ་གསོག་སྒྲུབ་བྱེད་ག་ལ་རྒྱུག་གི་ཡོད་རེད། གཞན་དག་ག་གེ་ཡོད་མ་རེད། དེ་འདྲ་ཡིན་དུས་དེ་ཁག་པོ་ར་ཅིག་རེད། དེ་ཁག་པོ་ར་ཅིག་རེད། ཁག་པོ་ཡིན་དུས་ད་ང་ཚོ་མི་རབས་རྒན་པ་ཡིན་ན་དེ་ཚོ་གི་ནང་ཆོས་ནས་བཤད་བཞག་པ་ཡིན་ན་དེ་ཚོ་བརྒྱུད་ནས་ང་ཚོ་ནང་སེམས་ཀྱི་ལྟ་སྟངས་དེ་འགྱུར་བ་བཏང་ཡས་དང་། རེད་བ། བསམ་བློ་འཁྱེར་སོ་དེ་འགྱུར་བ་བཏང་ཡས་དང་། ཨེ་ནས་ང་ཚོ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་ཙང་བདེ་བ་སྒྲུབ་ཡས་དང་སྡུག་བསྔལ་སེལ་ཡས་དེ་ས་གཙོ་བོ་གཙོ་བོ་ཕྱི་ལོགས་ཀྱི་མཐུན་རྐྱེན་ཕྲ་ལ་ཕྲན་བུ་ཕན་གྱི་རེད་དེ་གཙོ་བོ་གཙོ་བོ་སེམས་ཀྱི་ལྟ་སྟངས་དེ་འགྱུར་བ་ཅིག་མ་བཏང་ན། འོ་ད། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་ནང་བཞིན་རེད། ག་རེ་ཟེར། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་ཕྱི་ནར་འཁྱམས་ཟེར་ལབ་རེད། ཁོ། སེམས་ཀྱི་གསང་དེ་མ་མདོར་ན་ཆོས་ཀྱི་དོན་པོ་ནི་འོ་འདི་རེད། མདོར་ན་ཆོས་ཀྱི་དོན་པོ་ནི་སེམས་ཀྱི་གསང་དེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་ཕྱི་ནར་འཁྱམས་ཟེར། ད་ག་ལབ་པ་ཟེར་ན་མདོར་བསྡུས་ན་སེམས་ཀྱི་སི་ཀི་རེཊ་འདྲ་བོ་འདི་ཧ་གོ་ནས་འདི་བེད་སྤྱོད་བཏང་སྟངས་ཅིག་མ་ཤེས་ན། འོ་བདེ་འདོད་སྡུག་བསྔལ་གཞོམ་འདོད་ཀྱང་། བདེ་བ་ཐོབ་ཡས་དང་འདོད་པ་དང་སྡུག་བསྔལ་སེལ་ཡས་ཀྱི་འདོད་པ་ཡོད་རེད་དེ། དེ་དག་དོན་མེད་ཕྱི་ནར་འཁྱམས་ཟེར་ཡིན་ན་འདུག་ཟེར་ནས་ནི་འཁྱམས་བསྡད་ཀྱི་རེད་ཟེར་ལབ་རེད། འགྲུབ་ཡས་ཡོད་མ་རེད་ཟེར་ལབ་རེད། ད་འདི་བྱེད་དུས་དེ་ང་ཚོ་བོད་པའི་གི་གོམས་གཤིས་ནང་ལོགས་ལ་ཡ་པའི་རིག་གཞུང་ཟེར་དེ་སྦྱང་ཡས་གལ་ཆེན་པོ་ཡིན་པ་རེད་བ། ཨ་ནི་ནང་བསམ་བློ་བཏང་སྟངས་འདི་འགྱུར་བ་བཏང་ཡས་དེ་གལ་ཆེན་པོ་ཡིན་པ། དེ་འདྲས་ཀྱི་ཅིག་ད་སློབ་གསོ་འདྲ་བོ་དེ་སློབ་གསོ་ཟེར་གི་རེད་བ། ཅིག་དང་ཤེས་ཡོན་ནང་ལོགས་ལ་གལ་ཆེན་པོ་ཞེ་པོ་ཅིག་རྩིས་བྱས་ནས་བྱས་དེ་དཔེ་གལ་ཆེན་པོ་རེད་ཤག་སྤྱིར་བཏང་ནས། ལྷག་པར་དུ་ད་ང་ཚོ་བོད་པ་ཚོ་ལ་ཆ་བཞག་པ་ཡིན་ན་ད་བོད་ནང་ལ་ད་ཐམས་ཅད་རྒྱ་ནག་ཅན་དུ་བསྒྱུར་བ་ཟེར་ལབ་ནས་ད་ཧ་ལམ་ཧ་ལམ་ཅིག་བོད་པའི་ངོ་བོ་ཁོ་རང་དེ་མེད་པ་བཟོ་ཡས་དེ་རེད་འདུག་བ། གང་ཡིན་ཟེར་ན་རྒྱ་མི་གིས་བོད་པ་དེ་བོད་དེ་བོད་ཟེར་ན་རེད། བོད་པ་ཟེར་ན་རེད། རྒྱ་ནག་ནི་ཁ་བྲལ་འདོད་ཡོད་མ་རེད། ཁོང་ཚོ་ཁ་མ་བྲལ་ན་བསམ་གྱི་ཡོད་རེད། ད་ཁ་མ་བྲལ་ན་བསམ་ན་ཡང་ཁོ་རང་ཚོ་བྱེད་སྟངས་དེ་ནོར་འཁྱོག་དང་མ་བུན་དང་ཧམ་པ་རྐྱང་རྐྱང་བརྒྱབ་ཡིན་དུས་ཁོ་གྲི་དང་མེ་མདའ་རྐྱང་རྐྱང་བསྟན་བསྡད་ན་མི་སུ་ཡིན་ན་མི་སྲོག་བློས་བཏང་དགོས་བྱུང་ན་བཏང་བྱས་ནས་མཐའ་མ་གཅིག་ཁོ་དེ་འོག་ལ་བསྡད་ཀྱི་མེད་ཟེར་གྱི་རེད་མ་གཏོགས་ཀྱི་བསྡད་ཀྱི་ཡིན་ཟེར་གྱི་མ་རེད་བ། དེ་དཀའ་ངལ་དེ་མཐོང་ཡོང་དུས་ད་ཁོས་ག་རེ་བྱེད་དགོས་ཟེར་ན་ད་ཐབས་ཤེས་ཡོད་ན་མེད་ན་དེ་བོད་པའི་ངོ་བོ་ཁོ་རང་མེད་པ་བཟོས་བཞག་ནས། སྐད་དང་རིག་གཞུང་བཅས་པ་མེད་པ་བཟོས་བཞག་ནས་རྒྱ་ནག་ཅན་དུ་བསྒྱུར་བ་ཟེར་ཏེ་ད་དེ་འདྲའི་ལག་ལེན་སྡུག་ཅག་ཞེ་པོ་ཅིག་བཏང་གི་ཡོད་རེད་བ། འོ་དེ་འདྲའི་ཅིག་གིས་ད་བོད་ནང་གི་གནས་སྟངས་ཛ་དྲག་པོ་དེ་འདྲའི་ཅིག་ཆགས་བསྡད་དུས་དེའི་ཛ་དྲག་གི་གནས་སྟངས་དེ་ཚོ་ང་ཚོ་ཕྱི་ལོགས་ལ་བསྡད་མཁན་ཚོས་ཀྱིས་ཧ་གོ་བ་བྱས་ནས་བོད་ནང་གི་གནས་ཚུལ་ཛ་དྲག་ཉིན་རེ་ཉིན་རེ་ག་རེ་ག་རེ་ཡོང་གི་འདུག་འདི་ཧ་གོ་བ་བྱས་ནས་ད་དེ་གི་གདོང་ལེན་འདྲ་བོ་དེ་ང་རང་ཚོ་ལ་སྐྱབས་བཅོལ་དང་རང་དབང་ནང་ལ་ལུང་པ་ལ་ཡོད་མཁན་ཚོས་ཀྱིས་ཅིག་སྤྱིར་བཏང་མ་གཞི་སོ་སོ་ལྟོ་གོས་དང་དེ་འདྲའི་གྲས་ལ་ཡོད་ཀྱི་རེད། དེ་ཡིན་ན་གང་ལ་གང་འཚམ་ཅིག་གི་བློས་ཀྱི་ད་བློས་ར་ཅིག་བཏང་བློས་ཀྱི་རྒྱས་བཅད་འདྲ་བོ་ཅིག་བྱས་བྱས་ནས་ཅིག་ཉི་མ་རེ་ལ་ཆུ་ཚོད་འདི་ག་ཙམ་བཏང་གི་ཡིན་ད་ཟེར་འདྲ་བོ། གཞན་མ་བྱུང་ན་སྐར་མ་འདི་ག་ཙམ་བཏང་གི་ཡིན་ད་ཟེར་འདྲ་བོ་ཅིག་དེ་དོ་སྣང་བྱས་ན། ཨ་ནི་ང་ཚོ་དེ་དངོས་གནས་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡས་དང་རྒྱ་མི་གིས་ང་ཚོ་སྡུག་པོ་བཏང་ཡས་དེ་གི་ལན་འདེབས་དེ་ཡོང་གི་ཡོད་རེད་བ། འོ་དེ་འདྲས་བྱས་ནས་ཏོག་ཙམ་ཅིག་དམིགས་བསལ་གྱི་དོ་སྣང་ཅིག་བྱས་ནས་ཛ་དྲག་གི་བསམ་བློ་ཅིག་བཏང་ནས། དུས་ཚོད་ཅིག་བཏང་ནས་དཀའ་ལས་རྒྱབ་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་མེད་ན་ཁོ་དུས་ཚོད་འདུག་འདུག་སེ་འགྲོ་བཞག་རེད། ཨ་ནི་གང་འཚམ་བྱས་ནས་ད་དེང་སང་ལབ་ཀྱི་ཡོད་རེད། འདི་ནས་ཕར་ལོ་20་ཕྱིན་ན་བོད་པ་ལོ་གཞོན་པ་ཚང་མ་བོད་སྐད་རྒྱབ་མི་ཐུབ་པ་ཐག་ཆོད་ཤག་ཟེར་གྱི་འདུག་བ། ལགས་སོ། རྒན་ལགས་ད་རྒན་ལགས་བཀའ་སློབ་ནང་དེ་ངའི་དྲི་བ་འོག་མ་དེ་གི་ལན་ཏོག་ཙམ་སླེབས་ཉེན་འདྲ་བྱས་སོང་། ད་ལྟ་ང་ཚོ་འདས་པའི་གི་ལོ་རྒྱུས་ནང་ལྟ་ཡོང་ན་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་བྱེད་མཁན་གཙོ་བོ་འདྲ་བོ་ཅིག་སིལ་བུ་བའི་ནང་ལ་ད་གྲྭ་པ་དང་ཨ་ནི་འདྲ་བོ་ཆགས་བསྡད་འདུག་ད་བོད་ལ་ཆ་བཞག་ན་དེ་གི་དེ་དམ་དྲག་ཆེ་དྲགས་དང་དེ་ནི་སྤྱི་ཡོངས་སྤྱི་ཚོགས་ཀྱི་འགྱུར་བ་ཐེབས་ནས་གྲྭ་པ་དང་ཨ་ནི་བཟོ་མཁན་ཉུང་རུ་འགྲོ་ཡ་འདྲ་བོ། རེད། ད་དེ་འདྲའི་ཅིག་སླེབས་ཡོང་དུས་ཨ་ནི་ད་མ་འོངས་པ་ལ་ང་ཚོ་གི་གནས་བབ་འདྲ་བོ་ག་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་ན། ད་དེ་ང་རང་ཚོ་ལག་པ་ལ་རེད། ལགས་སོ། ད་ང་ཚོ་བོད་པའི་གི་བསོད་ནམས་ཟེར་ན་རེད། རླུང་རྟ་ཟེར་ན་གཅིག་ཡོད་བསྡད་པ་དེ་ད་སྐྱབས་མགོན་རིན་པོ་ཆེ་ལྟ་བུ་ང་ཚོའི་དབུ་ཁྲིད་རག་བྱས་ནས་ད་དགུང་ལོ་ཆུང་ཆུང་དེ་ག་ས་བྱས་ནས་ད་ལྟ་བར་དུ་དངོས་གནས་དྲང་གནས་ད་ང་ཚོ་ཞིབ་ཚགས་པོ་ཅིག་བསམ་བློ་བཏང་ཡོང་ན་འཆར་གཞི་འདྲ་བོ་ལམ་ཁ་འདྲ་བོ་ཆེན་པོ་ཞེ་པོ་ཅིག་བཟོས་བཀའ་སློབ་འདྲ་བོ་གནང་སེམས་ཤུགས་སྤར་བྱས་ནས་ཡག་ཐག་ཆོད་ཆགས་བསྡད་ཡོད་རེད་བ། ང་ཚོ་ཡག་ཐག་ཆོད་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་བོད་ནང་གི་གནས་སྟངས་དེ་དེ་འདྲའི་ཐབས་སྡུག་པོ་ཆགས་པ་དང་དེ་ནས་ཕྱི་རྒྱལ་ཕྱི་ལོགས་ལ་བསྡད་མཁན་ཚོས་ད་མང་པོ་ཅིག་སོ་སོ་མི་བུ་ཕྲུག་གི་སློབ་སྦྱོང་ཡིན་ན་རེད། སོ་སོ་གི་ད་ལྟོ་གོས་ཀྱི་གནས་སྟངས་ཡིན་ན་རེད། དེ་འདྲའི་ཆ་ནས་ད་ལུང་པ་འདྲ་མི་འདྲ་ལ་ཁ་གྲམ་བྱས་འགྲོ་དུས་ཨ་ནི་ལུང་པ་འདྲ་མི་འདྲ་འགྲོ་དུས་ལྷག་པར་དུ་ཡར་རྒྱས་ཡོད་མཁན་ལུང་པ་ནང་ལ་འགྲོ་དུས་ ཁོ་ཕྱོགས་གཅིག་ནས་ཡར་རྒྱས་ཡོད་རེད། ཡག་པོ་ཡོད་རེད། དེ་ཕྱོགས་གཅིག་ནས་ཁོ་དུས་ཚོད་ཐག་ཐག་ཐག་ལ་སོ་སོ་ལས་ཀ་འདི་བྱས་ནས་འགྲོ་དགོས་རེད་མ་གཏོགས་གི། རྒྱ་གར་ནང་བསྡད་པ་ནང་བཞིན་ལྷོད་ལྷོད་བྱས་ཉར་དགོས་རེད། དེ་ཞེ་དྲག་མི་འདུག་བ། དེ་འདྲས་མེད་དུས་དེ་འདྲས་ཆ་ནས་ནི་བོད་ཕྲུག་ཚོ་ལ་བོད་པའི་སྐད་དང་རིག་གཞུང་དང་ཆོས་བསླབ་ཡས་དེ་ཁག་པོ་ཞེ་པོ་ཅིག་བྱས། དེ་འདྲས་བྱས་བསྡད་ཡོད་རེད། ད་ཡིན་ན་ང་རང་ཚོ་གི་འཆར་གཞི་ཁ་ཤས་ཅིག་བཏིང་ཡས་ཅིག་ད་ལྟ་ཁྱེད་རང་དྲི་བ་དྲིས་པ་དེ་དགའ་བོ་བྱུང་བ། འཆར་གཞི་ཁ་ཤས་ཅིག་བྲིས་དགོས་འདུག་ཟེར་ན། སྔོན་མ་ད་བོད་པའི་གི་ཆོས་འཛིན་མཁན་ད་དགོན་སྡེ་ཁག་རེད་དེ། ཡིན་ན་ཡང་མི་སྐྱ་ནང་ལ་སློབ་སྦྱོང་ཟེར་ཞེ་དྲག་མེད་པ་བྱས། ད་སྐུ་དྲག་དེ་ཚོ་ཡིན་ན་དེར་མཐུན་པའི་སློབ་སྦྱོང་དང་ཅིག་འཛིན་གྲྭ་འགྲོ་ཡས་དང་ཅིག་མ་གཏོགས་མང་ཚོགས་ལ་སློབ་གྲྭ་ཟེར་སློབ་སྦྱོང་དང་ཞེ་དྲག་མེད་པ་བྱས། ཨ་ནི་ཆོས་སྦྱང་ཡས་དོ་སྣང་དེ་ཞེ་དྲག་མེད་པ་བྱས། ཕྱག་འཚལ་སྐོར་ར་སྐོར་ཡས་བླ་མ་ལ་དད་པ་བྱས། དེ་འདྲའི་རྐྱང་རྐྱང་ཅིག་མ་གཏོགས་ད་དྲང་པོ་བཤད་ན་གང་ལ་གང་འཚམ་གྱི་རྨོངས་དད་ཤུགས་ཆེན་པོ་ཞེ་པོ་ཅིག་ངས་དེང་སང་གཟིགས་ཀྱི་ཡོད། རྨོངས་དད་ཞིག་སྒང་ལ་འགྲོ་བསྡད་ཡོད་རེད། ད་ལྟ་འགྲོ་བསྡད་ཡོད་རེད་མང་པོ་ཅིག་ད་ཡིན་ན་ང་ཚོ་རླུང་རྟ་རྒྱུག་ཤག་ཟེར་དགོས་རེད་ངས། རྨོངས་དད་བྱེད་ས་དེ་ནང་ཆོས་རེད་བ། དེ་ཆོས་དེ་མ་ནོར་བ་ཅིག་ཆགས་བསྡད་དུས་དེ་རླུང་རྟ་ཞེ་པོ་རྒྱུག་ཤག་ཟེར། ཆོས་དེ་ནོར་བ་ཅིག་ཕྱིན་ཡོད་ན་ཨ་ནི་དཔེ་ཁག་པོ་རེད་བ། དེ་འདྲ་ཡིན་དུས་གང་ལྟར་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་མ་འོངས་པའི་སངས་རྒྱས་བསྟན་པ་དེ་མུ་མཐུད་ནས་གནས་ཐུབ་ཡས་ལ། སངས་རྒྱས་བསྟན་པ་ཟེར་ན་རེད། ད་ང་ཚོ་བོད་མི་རིགས་གནས་ཐུབ་ཡས་དང་བོད་པའི་གི་ཤེས་ཡོན་དང་རིག་གཞུང་ཡག་པོ་གནས་ཐུབ་ཡས་ལ། ད་དགོན་སྡེ་གྲྭ་ཚང་གཅིག་པུ་ལ་བློས་བཀལ་ནས་ཡིད་ཆེས་མ་བྱས་པ་བྱས་ནས་མང་ཚོགས་ནང་ལ་ཆོས་ཀྱི་སློབ་གསོ་དེ་ཤུགས་ཆེན་པོ་ཞེ་པོ་ཅིག་དགོས་ཀྱི་རེད། མང་ཚོགས་ནང་ལ་ཆོས་ཀྱི་སློབ་གསོ་དང་གོ་རྟོགས་ཡག་པོ་ཅིག་ཡོད་ན། ཨ་ནི་ཡ་གི་སེར་མོ་བའི་ནང་ལ་དགེ་འདུན་པའི་ནང་ལོགས་ལ་གང་བྱུང་མང་བྱུང་བྱེད་མཁན་འདྲ་བོ་དང་། ཆོས་ཀྱི་མིང་འཁྱེར་ནས་བླ་མ་ཡིན་ན་རེད། སུ་ཡིན་ན་རེད། གང་བྱུང་མང་བྱུང་འཁྲབ་བསྡད་མཁན་དེ་ཚོ་ལ་ཁོ་རང་བཞིན་གྱི་གུས་བཀུར་མེད་པ་དང་མི་བརྩི་བ་བྱེད་ཐུབ་ཀྱི་རེད་བ། ཡག་པོ་བྱེད་མཁན་ལ་དམིགས་བསལ་གྱི་གུས་བརྩི་བྱེད་ཐུབ་ཡས་འདུ་བརྩི་བྱེད་ཐུབ་ཀྱི་རེད་བ། ད་ལྟ་དེ་འདྲས་ཞེ་དྲག་ཡོད་མ་རེད་བ། ཁོ་གཅིག་བླ་མ་རེད་ཟེར་ལབ་དུས་དེ་ནི་ཁོ་ཡིན་ཡིན་ཤག་ཤག་བྱས་ནས། ཨ་མ་ཡིན་ཤག་དང་ནུ་མ་ནུ་ཤག་ཟེར་ལབ་པ་ནང་བཞིན་ཡིན་ཤག་ཤག་བྱས་ནས་བྱེད་བཞིན་དུས། དེ་ལ་བརྟེན་ནས་ནི་ཁོ་ཆོས་དང་འགལ་བ་མ་འགྲིག་པ་མ་མཐུན་པ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་བ། དེ་ཚོ་བཀག་ཐུབ་ཡས་དང་། ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། སྤྱི་ཚོགས་ཁོ་རང་ཡོངས་རྫོགས་ནང་ལ་ཨ་ནི་ཆོས་ཀྱི་སློབ་སྦྱོང་དེ་ཡོད་པ་ཡིན་ཙང་། དེ་ལ་དཔག་པའི་ཨ་ནི་གཅིག་གི་མི་ཁོ་རང་ལ་དེང་དུས་ཀྱི་སློབ་སྦྱོང་ཡོད་བསྡད་མཁན། ཨ་ནི་ནང་བསམ་བློ་གི་ཆོས་ཀྱི་སློབ་སྦྱོང་གཉིས་ཀ་ཡོད་བསྡད་མཁན་ཅིག་བོད་མི་རིགས་ཅིག་ཆགས་ཡོང་དུས། ཨ་ནི་འཛམ་བུ་གླིང་གཞན་དག་སུ་ལ་མེད་བསྡད་མཁན་ཅིག་ཆགས་ཡོང་གི་རེད། གང་ཟེར་ན་འཛམ་བུ་གླིང་གཞན་དག་ལ་དཔེར་ན་ཆོས་ཡོད་པ་དེ་ཚོ་ངས་དམའ་འབེབས་བྱེད་ཀྱི་མེད་དེ། ཆོས་ཡོད་པ་དེ་ཚོ་མང་ཆེ་ཁོ་ཡིད་ཆེས་བྱེད་རྐྱང་རྐྱང་མ་གཏོགས་སློབ་སྦྱོང་ཞིབ་ཚགས་པོ་བྱས་ནས་བསམ་བློ་འགྱུར་བ་བཏང་ཡས་ཀྱི་དེ་འདྲའི་ཆོས་སུ་ཞིབ་ཞིབ་གང་ཡང་མི་འདུག་བ། ནང་ཆོས་ནང་ལ་ད་ནུབ་ཕྱོགས་པའི་སའི་ཀོ་ལོ་ཇི་ད་ཅིག་གི་ཞིབ་ཅིག་ཤེས་དགོས་རེད་དེ། སེམས་ཁམས་འཕྲོད་བསྟེན་དང་མང་པོ་ཤེས་དགོས་རེད་དེ། ནང་ཆོས་ནང་ལ་ཆ་ཚང་འདུག་བ། འདི་ཚོ་ཡག་པོ་ཅིག་ཤེས་པ་ཡིན་ན། ཨ་ནི་སོ་སོ་གཅིག་པུ་མ་ཡིན་པ་དང་སོ་སོ་སྤྱི་ཚོགས་གཅིག་པུ་མ་ཡིན་པ། ཅིག་སྤྱི་ཚོགས་གཞན་དང་རྒྱལ་ཁབ་གཞན་ཚང་མ་ལ། དཔེར་ན་ད་དེང་སང་སྐྱབས་མགོན་རིན་པོ་ཆེ་དང་དེ་མིན་པའི་བོད་པའི་མཁས་པ་ཚོ་མཉམ་དུ་བྱེད་ཀྱི་འདུག་ཚོ་ཞེ་པོ་ཅིག་ཞབས་ལ་གཏུགས་ནས་བྱེད་དགོས་རེད་བ། ཁོ་ཚོ་ལྐུགས་པ་མ་རེད་བ། དེ་གནད་འགག་དེ་མཐོང་ནས་ཁོ་ཚོ་གླེང་ནས་འགྲོ་དགོས་རེད། དེབ་གཏོང་ན་འདི་བྲིས་ཡོད་རེད་བྱེད་ཀྱི་འདུག་ཚོ། དེ་འདྲ་ཡིན་དུས་དེ་ང་ཚོ་ཨ་ནི་བོད་མི་རིགས་ཟེར་དེ་དངོས་གནས་དྲང་གནས་ཕྱི་ནང་གཉིས་ཀའི་གི་ཡོན་ཏན་ཡོད་མཁན་ཚད་དང་ལྡན་པ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་དེ་ཡོང་བ་ལ་སྔོན་ལ་ང་ཚོ་གི་ཏོག་ཙམ་ལོ་གཞོན་པ་ཚོ་ལ་བོད་པའི་ཆོས་དང་རིག་གཞུང་གི་གལ་གནད་གཙོ་བོ་དེ་ཚོ་འགྲེལ་བཤད་བརྒྱབ་ནས་ངོ་སྤྲོད་བྱས་ནས་རེད་བ། ཅིག་དབྱིངས་སླེབས་ཡས་ཅིག་བཟོ་ཐུབ་ན། དེ་ནས་གང་འཚམ་ཅིག་ནས་ཁོ་ཡང་སྤང་ལ་མེ་མཆེད་པ་ནང་བཞིན་ཁོ་རང་ཁོ་རང་དབྱིངས་ཞུགས་ནས་འགྲོ་ཐུབ་ཡས་ཅིག་ད་དེ་བཟོ་དགོས་འདུག་ལགས་སོ། ད་དེ་ནང་ཚོ་བོད་པ་ཚོ་ཕྱི་རྒྱལ་ཁག་ལ་རྦད་དེ་འཐོར་བསྡད་ཡོད་རེད་བ། རེད། ཨ་ནི་བོད་ནང་ཆ་བཞག་པ་ཡིན་ན་ད་སོ་སོ་ལུང་པ་ལ་སོ་སོ་གྲངས་ཉུང་མི་རིགས་འདྲ་བོ་ཆགས་ཏེ་དེ་འདྲ་ཆགས་བསྡད་ཡོད་རེད། དེ་ནི་ཕ་མ་ཚོས་ཀྱིས་ད་མང་ཆེ་བ་ཅིག་ད་འགན་ཁུར་ནས་ནང་ལོགས་ལ་བོད་སྐད་རྒྱག་ཡ་ད་ཅིག་བོད་ཀྱི་རིག་གཞུང་སྦྱར་ཡ་ལ་ད་འབད་བརྩོན་སྣ་མང་བྱེད་ཀྱི་འདུག་རེད། ད་ཡིན་པ་ཡིན་ན་དེ་གཅིག་པོ་གིས་ང་ཚོ་བོད་པ་ཚོ་བོད་པའི་གཞོན་སྐྱེས་ཚོ་ལ་ཅིག་བོད་ཀྱི་ད་སྲོལ་རྒྱུན་གྱི་གོམས་གཤིས་ཡ་རབས་བཟང་སྤྱོད་ལ་སོགས་པ་སྦྱར་ནས་ཅིག་བོད་པའི་གི་ཞག་རྩི་ཡོད་ནི་ཅིག་ཆགས་ཡ་ལ་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། རེད། དེ་འདྲ་དེའི་ཐོག་ལ་དགེ་བཤེས་ལགས་ཀྱིས་ད་ག་རེ་འདྲ་པོ་ཅིག་ཤུགས་སྣོན་བརྒྱབ་ན་ཕན་ཐོགས་ཡོད་ན། ད་དེ་ཚོ་ལན་གཅིག་རྒྱག་ཡས་དེ་ཁག་པོ་རེད། ལགས་སོ། སྣ་མང་དགོས་ཀྱི་འདུག་བ། གང་ལྟར་ལོ་གཞོན་པ་ནང་ལ་ང་བོད་པ་ཡིན་ཟེར་དུས་སྤོབས་པ་སླེབས་ཡས་ཅིག་དང་དགའ་བོ་བྱེད་ཡས་ཅིག་དེ་བཟོ་དགོས་རེད་དང་པོ། དེ་མིན་ན་ད་ཁོ་ཆོས་ག་རེ་ཡོད་རེད། ད་ལྟ་དེ་ཁོ་ཚོ་དེང་སང་གི་དེ་མང་པོ་མཐོང་ས་རེད་བ། དེ་ང་ཚོ་པ་ཕ་ཨ་མ་དེ་གའི་སློབ་སྦྱོང་མི་འདུག་ཞེ་དྲག་ཤེས་ཀྱི་མི་འདུག་ཆོས་ཟེར་མི་འདུག་བསམ་པ་འདྲ་བྱུང་གི་རེད་བ། དེ་བྱེད་དུས་ངའི་གྲོགས་པོ་ཁ་ཤས་སྔོན་མ་ལབ་མྱོང་། སྤུ་གུ་ཡོད་མཁན་དེ་འདྲ་རེད་རྡ་རམ་ས་ལ། གཅིག་མིན་གཅིག་དེ་གཅིག་པའི་ཡ་གི་གཙུག་ལག་ཁང་ལ་གཅིག་མཆོད་འབུལ་འདྲ་པོ་དང་ལོ་གསར་འདྲ་པོ་དང་དེ་འདྲ་ཡོད་ན་སྤུ་གུ་དེ་ཚོ་དུག་ལོག་བོད་པའི་དུག་ལོག་དེ་ཚོ་ཡག་པོ་བསྐོན་ཅིག་ཡིན་གཅིག་མིན་གཅིག་ཁྲིད་ཀྱི་ཡོད་ཟེར་གྱི་འདུག་དེ་ག་ཟེར་ན་ཁོ་དགའ་སྣང་ཅིག་སླེབས་ཀྱི་རེད་བ། ང་ཚོ་ཕེ་སི་ཊི་ཝལ་ད་ཁྱེད་རང་ཕེ་སི་ཊི་ཝལ་བཙུགས་པ་དེ་ནང་བཞིན་རེད། དེ་ཚོ་ཡིན་དུས་ཁོ་ལོ་གཞོན་པ་དེ་ཚོ་ཡིན་ན་ཨོ་ཁེ་ང་ཚོ་ལ་གཅིག་ཡོད་བསམ་པ་རེད། རེད་བ། གལ་གལ་ཕེ་སི་ཊི་ཝལ་མེད། གལ་གལ་མེད་ན་ཨ་ནི་ཁོ་ག་རེ་ཡོད་བ། ནུབ་ཕྱོགས་པའི་ག་རེ་ཡོད་བ་དེ་ལ་འགྲོ་ཡིན་པ་རེད་བ། དེ་གི་དབྱིན་ཇི་སྐད་མ་སོང་ན་ཨོལ་ཊར་ནེ་ཊིབ་ཅིག་བོད་པའི་གི་དུས་སྟོན་ཡིན་ན་རེད། བོད་པའི་གི་ཁ་ལག་ཡིན་ན་རེད། བོད་པའི་གི་ཞབས་བྲོ་དཔེར་ན་དེང་སང་ད་སྒོར་གཞས་འཁྲབ་བསྡད་དུས་ཚོ། ཁོ་སྒོར་གཞས་གཅིག་པུ་གི་ནུས་པ་ཐོན་ཡ་སྲིད་ཡོད་མེད་གང་ཤེས་དེ་གང་ལྟར་ཁོ་ལ་བརྟེན་ནས་ཡང་གང་ལ་གང་འཚམ་ཅིག་ བོད་པ་ཡིན་བསམ་པའི་དགའ་སྣང་དེ་ལོ་གཞོན་པ་འདི་ཚོ་ཁ་སང་གཞས་ཞེ་པོ་འཁྲབ་ཀྱི་འདུག་བ། ཁོ་དགའ་སྣང་ཡོད་ནས་འཁྲབ་ཀྱི་རེད་མ་གཏོགས་དགའ་སྣང་མེད་ན་འཁྲབ་རོགས་ཁོ་ན་ཤེས་ཀྱི་མ་རེད་བ། འོ་དེ་འདྲ་བྱེད་དུས། དང་པོ་མ་མཐོང་བའི་སྐད་ཆ་མ་བཤད་གོང་ལ་མཐོང་ཡས་ཡོད་མཁན་རིགས་འདི་ཚོ་མང་པོ་ཅིག་ལ། གཅིག་གཅིག་ལ་དེ་ལོ་གཞོན་པ་ལ་ཤ་ཚ་བྱེད། རྒྱབ་སྐྱོར་བྱེད་རེད་བ། དགའ་བོ་བཟོ་ཡས་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲའི་གཅིག་བྱས་ནས་སེམས་དེ་སོ་སོ་ཕྱོགས་ལ་སུས་ཁུག་སོང་ན། ཨེ་ནི་གཞི་ནས་བོད་པའི་གི་སྐད་དང་རིག་གཞུང་འདི་རྩ་ཆེན་པོ་ག་ཚད་ཡིན་མིན། ཟབ་པོ་ག་ཚད་ཡོད་མེད། རོབ་ཙམ་རོབ་ཙམ་ཕར་འགྲེལ་བཤད་རྒྱབ་ཡོང་ན། དེང་སང་ལོ་གཞོན་པ་དེ་ཚོ་སྤྱང་པོ་འདུག་བ། དེ་ཚོ་ཐུང་ཐུང་ན་ལམ་སང་ཤེས་འགྲོ་གི་རེད་བ། འོ་དེ་གལ་ཆེན་པོ་རེད། ལགས་སོ། ད་ནང་ཆོས་ཀྱི་ཐོག་ནས་ང་ཚོ་ཐེག་པ་ཆེ་ཆུང་མང་པོ་ཞིག་ཡོད་རེད་གསུང་གི་འདུག་དེ་འདྲ་ཡིན་དུས། ད་ཐེག་པ་འདྲ་མི་འདྲ་དང་ཅིག་གྲུབ་མཐའ་མི་འདྲ་མང་པོ་ནང་ནས་མཆོག་ཏུ་གྱུར་པ་འདྲ་བོ་གསང་སྔགས་རྡོ་རྗེ་ཐེག་པ་རེད། དེ་འདྲ་ཞུ་གི་འདུག་གསང་སྔགས་རྡོ་རྗེ་ཐེག་པ་ཟེར་དེ་ངོ་སྤྲོད་འདྲ་བོ་བྱས་ནས་ཅིག་མ་འདྲ་བའི་ཁྱད་ཆོས་འདྲ་བོ་ག་རེ་ཡོད་རེད། ད་སྤྱིར་བཏང་ག་རེ་ཟེར་དགོས་རེད། ང་ཚོ་འདི་ཟེར་དགོས་རེད། ད་བོད་པའི་ནང་ཆོས་འདི་ལ་ཐེག་པ་ཆེན་པོ་སྔགས་དང་བཅས་པ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ། ཨ་ནི་དེ་ན་སྔགས་ལ་ཡིན་ན་སྔགས་རྒྱུད་སྡེ་བཞི་ཆ་ཚང་ཡོད་དེ་གིན། ད་ཆ་ཚང་ཡོད་དེ་གིན་ཅིག་ང་ཚོ་ཞེན་ཁོག་བྱས་ནས་བཤད་པ་མིན། ཆ་ཚང་དེ་འདྲ་ཡོད་དེ་གིན་ཅིག་ཡིན་ཟེར་ང་ཚོ་ད་ནམ་རྒྱུན་ཁོ་བཤད་བསྡད་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེས་བཀའ་གནང་བསྡད་ཀྱི་ཁོ་གནང་བ་ནང་བཞིན་དངོས་ཡོད་གནས་ཚུལ་རེད་བསྡད་ཡོད་རེད། ད་ཡིན་ན་ཡང་ཁོ་འདི་གནད་འགག་འདི་ང་ཚོ་ག་རེ་ཤེས་དགོས་རེད་ཟེར་ན། མཐུ་ཟབ་པ་མར་གྱི་བཀའ་དྲིན། སྔགས་ཟབ་པ་མདོ་ཡི་བཀའ་དྲིན་ཟེར་གྱི་ཡོད་རེད། ལགས་སོ། མཐུ་ཟབ་པ་མར་གྱི་བཀའ་དྲིན་ཟེར་ང་ཚོ་མཐུ་ཟེར་གྱི་རེད་བ། ལགས་རེད། ཨ་ད་ཁོས་མཐུ་ཡོད་ཟེར་དུས་ཀྱི་ཁོ་གྲུ་བཞི་ཏག་ཏག་བསྡད་ཡ་མ་བྱས་དུས་ཁོ་མར་གྱི་བཀའ་དྲིན་རེད་མ་གཏོགས་ཀྱི། མཐུ་ཟབ་པོ་མར་གྱི་བཀའ་དྲིན་ཡིན། མར་མེད་ན་ཆུ་རས་པགས་གོང་ཡིན་ཟེར་ལབ་རེད། ལགས་སོ། མར་མེད་ན་ཆུ་རས་ཀྱི་པགས་གོང་འདྲ་བོ་ཅིག་མ་གཏོགས་ཁྱད་ཡོད་མ་རེད། ཨ་ནི་མདོ་ཟབ་པ་སྔགས་ཀྱི་བཀའ་དྲིན་ཡིན། སྔགས་མེད་ན་ཧུང་ཤི་འཕེན་རྒྱན་ཡིན་ཟེར་ལབ་རེད། མདོ་ཟེར་ཟབ་པོ་ཞེ་པོ་ཅིག་རེད་ཟེར་དུས་ཁོ་གཞི་མ་དེ་ཁོ་དཔེ་དེ་ཅིག་མདོ་གི་ནང་ལ་ད་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ལམ་གཙོ་རྣམ་གསུམ་ལ་སོགས་པ་དེ་ཚོ་གཞིར་བཞག་ནས་དེའི་སྒང་ལ་ཨ་ནི་རང་ཉིད་ལྷ་རུ་བསྒོམ་པ་དང་རྩ་རླུང་བསྒོམ་ཡས་དང་ད་མང་པོ་ཞེ་པོ་ཅིག་ཤེས་ཀྱི་ཡོད་རེད་བ། དེ་མེད་ན་ཨ་ནི་ག་རེ་ཟེར་དགོས་རེད། མདོ་ཟབ་པོ། སྔགས་ཟབ་པོ་མདོ་ཡི་བཀའ་དྲིན། མདོ་མེད་ན་ཧུང་ཤི་འཕེན་རྒྱན་ཡིན་ཟེར་ལབ་རེད། མདོ་མེད་ན་ཧུང་ཟེར་ཅིག་བསད་ཐུབ་ཡས་འདྲ་འཕེན་ཟེར་དུས་ཅིག་འགྱེལ་ཐུབ་ཡས་འདྲ་དེ་འདྲས་བཟོ་ཐུབ་ཀྱི་ཡོད་ན་མ་གཏོགས་ཕན་ཐོགས་ཞེ་དྲག་ཞེ་དྲག་ཡོད་མ་རེད། ཡོད་རེད་བ། བྱེད་དུས་འདི་གཙོ་བོ་དེ་ད་ལམ་གཙོ་རྣམ་གསུམ་དེ་ཉམས་ལེན་བྱས་ཏེ་མདོ་ཕྱོགས་ཡོད་དེ་འདི་ཡར་འཁྱེར་ཡོང་། འདི་ཡར་འཁྱེར་ཡོང་ནས་ཨ་ནི་ཁོ་ག་རེ་ཟེར་དགོས་རེད། ཉམས་ལེན་བྱེད་མཁན་ཅིག་གིས་ཡག་པོ་ཅིག་བྱེད་ཐུབ་ན་ཨ་ནི་ཡང་དུས་ཚོད་མྱུར་པོ་ཅིག་གི་སྒང་ལ། རེད་བ། དཔེར་ན་མདོ་ཕྱོགས་ཡིན་ན་ཨ་ནི་སངས་རྒྱས་སྐུ་ཡིན་ན་ཕ་གི་སོ་སོ་དེ་ཐ་དད་བཞག་ནས་ནི་སྒོམ་ཡས་དང་དེ་འདྲས་མ་གཏོགས་ཀྱི་རང་ཉིད་ལྷ་ལ་སྒོམ་ཡས་དང་དེ་འདྲས་ཡོད་མ་རེད་བ། རང་ཉིད་ཀྱི་ད་ལྟ་ཤ་རུས་འདུ་བྱེད་དེ་ཚོ་རགས་པ་དེ་ཚོ་ཨ་ནི་ལྷ་གི་ག་རེ་ཟེར་དགོས་རེད་ད། ཕྱག་དང་ཡན་ལག་དེ་འདྲས་སྒོམ་ཡས་ཀྱི་དེ་གོམས་གཤིས་དེ་ཡོད་མ་རེད་བ། ད་སྔགས་ཀྱི་ནང་ལ་འབྲས་བུ་ལམ་བྱེད། མཇུག་མ་སངས་རྒྱས་ཀྱི་འབྲས་བུ་དེ་ད་ག་རང་དེ་ལ་ལམ་ལ་འཁྱེར་ནས་ག་རེ་ཟེར་དགོས་རེད་སྒོམ་ཡོང་དུས་ཨ་ནི་ལམ་དེ་མགྱོགས་པོ་རྒྱུད་ལ་སྐྱེ། ལྷག་པར་དུ་སོ་སོ་རྩ་རླུང་དེ་ཚོ་སྒོམ་ཡོང་དུས་དེ་ལ་བརྟེན་ནས་ལམ་མགྱོགས་པོ་རྒྱུད་ལ་སྐྱེ་ཐུབ་ཡས་དེ་འདྲས་ཡོད་རེད་ད་ཟེར་དགོས་རེད་བ། ལགས་རེད། ལགས་སོ། ད་ནང་ཆོས་ཀྱི་ནང་ལོགས་ལ་ནི་ཅིག་གནད་འགག་ཆེ་ཟེར་བ་ད་རྟིང་མ་འདྲ་བོ་སྡེ་སྣོད་གསུམ། འདིའི་ཚུལ་དུ་ཡོང་ན་བསླབ་པ་གསུམ་ཉམས་ལེན་བྱས་ནས་ད་ཅིག་དེ་འདྲས་འགྲེལ་བཤད་རྒྱག་གི་འདུག་རེད། ད་སོ་སོ་ཉིན་བུ་མོ་དཀྱུས་མ་གཅིག་གིས་ཉིན་ཞག་60གི་ནང་ལ་བསླབ་པ་གསུམ་དེ་ཉམས་ལེན་གནང་ཡས་ཡོད་རེད་པས། ག་འདྲས་སེ་གནང་དགོས་རེད་པས། དཔེ་གལ་ཆེན་པོ་རེད། འདི་ཁྱེད་རང་དྲི་བ་དཔེ་གལ་ཆེན་པོ་རེད། རེད། སྡེ་སྣོད་གསུམ་གྱི་ད་སྙིང་པོ་འདྲ་བོ་དེ་བསླབ་པ་གསུམ་བྱས། ད་ནང་ཆོས་ཀྱི་སྙིང་པོ་ཟེར་ན་འགྲིག་གི་རེད། ནང་ཆོས་སྙིང་པོ་བསླབ་པ་གསུམ་རེད། ད་བསླབ་པ་གསུམ་ཟེར་བསླབ་པ་འདི་ལ་ཁ་ཤས་ཀྱིས་སྙིང་རྗེ་པོ་གྱུར་གྱི་འདུག་ཁ་ཤས་ཀྱིས་three training ཟེར་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་three education ཟེར་གྱི་རེད། ཤེས་ཡོན་མི་འདྲ་བ་རྣམ་པ་གསུམ་ཟེར། དེ་སྙིང་རྗེ་པོ་ཡོད་རེད། ཧིན་དི་སྐད་ལ་ཤིག་ཤ་ཟེར་རེད། ཏྲི་ཤིག་ཤ་ཟེར་དུས་ཤིག་ཤ་ཟེར་དུས་ད་ཤེས་ཡོན་དེ་དང་དེ་རང་རེད། དེ་དཔེ་སྙིང་རྗེ་པོ་རེད། ད་ག་རེ་དགོས་རེད་ཟེར་ན་ང་ཚོ་ཤེས་ཡོན་དེ་རིགས་གསུམ་དགོས་རེད་ཟེར་དགོས་རེད། རིགས་དེ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་དུས་མི་ཁོ་ལ་ཡ་རབས་བཟང་སྤྱོད་ཀྱི་ཤེས་ཡོན་དེ་དགོས་རེད། དཔེ་གོ་བདེ་པོ་འདུག་བ། ཡ་རབས་བཟང་སྤྱོད་ཤེས་ཡོན་དེ་དགོས་རེད། ཡ་རབས་བཟང་སྤྱོད་དེ་ཤེས་ཡོན་ཡོད་དེའི་ཐོག་ལ་ཨ་ནི་སོ་སོ་གི་མི་ལས་རིགས་དེ་འདྲ་ཡིན་ན་རེད། ད་ཅིག་ཆོས་ཀྱི་སློབ་སྦྱོང་དེ་འདྲ་བྱེད་ཀྱི་ཡིན་ན་དེ་འདྲ་རིག་པ་བསྒྲིམས་ནས་བྱེད་དགོས་རེད། གཉིས་པ་དེ་ཏིང་ངེ་འཛིན་གྱི་བསླབ་པ་ཟེར་དུས་རིག་པ་རྩེ་གཅིག་ཏུ་བསྒྲིམས་ནས་སྒོམ་རྒྱབ་ཡས་དེ་དགོས་རེད་བ། དེ་ནས་དེ་དགོས་ཀྱི་རེད་དེ། དེ་འདྲས་ཀྱི་རིག་པ་བསྒྲིམས་ནས་དེ་ནས་ཀྱི་ག་རེ་ཟེར་དགོས་རེད། རིག་པ་སྒྲིམ་ཡས་ཀྱི་ནུས་པ་རེ་ཤུགས་ཆེན་པོ་སླེབས་དུས་ཨ་ནི་ཡུལ་གཅིག་ལ་བཞག་ཡས་དེ་གཅིག་པོ་མ་ཡིན་པ་བྱས་ནས་ཨ་ནི་དེ་འདྲས་ཀྱི་བློ་གི་སྟོབས་ཀྱི་ནུས་པ་དེ་ཨ་ནི་ཡག་དང་སྡུག་པ་དང་གནས་སྐབས་དང་ཕུགས་རང་དང་གཞན་དེ་འདྲས་ཚང་མ་ལ་བསམ་བློ་བཏང་ནས་ག་རེ་ཡག་ག་འདུག་ག་རེ་ཕན་ཆེ་ཡག་འདུག་བྱས་ནས་དཔྱད་པ་བྱེད་དགོས་རེད། ཤེས་རབ། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ་ཟེར་གྱི་འདུག་བ། དཔྱད་པ་བྱེད་དགོས་རེད་འདི་གསུང་གི་འདུག་བ། ད་དེ་ཟེར་དུས་དཔེ་ཞེ་པོ་ཅིག་ཡག་པོ་ཡོད་རེད། དེ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ན། ཚུལ་ཁྲིམས་ཟེར་དུས་ཁ་ཐུག་ལབ་ན་ཚུལ་དང་ལྡན་པའི་ཁྲིམས་ཟེར་ལབ་རེད་བ། ཨིན་ཇི་ནང་ལ་ཡིན་ན་proper way of life ལབ་དགོས་རེད་བ། ཚུལ་དང་ལྡན་པའི་ཁྲིམས་ཟེར་དུས་ཁོ་ཡུལ་ཆུ་འཐུང་ན་ཡུལ་ཁྲིམས་འཁུར་དགོས་རེད་ཟེར། དེ་ནང་ཆོས་དེ་སྐད་ཆ་མ་བཤད་ན་ཡང་འདི་བ་སུད་སི་སླེབས་ན་ག་པར་འགྲོ་ན་ཁོ་ཁྲིམས་ཅིག་འཁུར་དགོས་འདུག་བ། ཁྲིམས་དེ་འཁུར་ཟེར་དུས་ད་ག་ཟེར་བཀའ་བཏང་བཞག་རྒྱུ་གཅིག་པུ་མ་ཡིན་པ་བྱས་ནས་མི་ལ་གནོད་ཡས་དེ་ཚོ་མ་བྱེད། རེད་བ། རྒྱལ་ཁབ་དང་སྤྱི་ཚོགས་དང་ག་རེ་ནས་ཕན་ཡས་དེ་ཅིག་དེ་རེད་འདུག་བ། ད་ག་རང་ག་པར་འགྲོ་ན། ང་ཚོ་UN་གི་དེ་ཅར་ཊར་ནང་ལ་ཡིན་ན་དེ་ཚོ་གཅིག་པ་གཅིག་རྐྱང་རེད། རྒྱལ་ཁབ་ནང་ལ་ཡིན་ན་གཅིག་པ་གཅིག་རྐྱང་རེད། ད་དེ་དང་མཐུན་པ་བྱས་ནས་ཁོ་སྡོམ་ན་གསུམ་གྱི་ནང་ལ་ཤེས་དགོས་རེད། ག་རེ་ཟེར་དགོས་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར། དང་པོ་ལས་ཀ་སྡུག་པ་དེ་ཚོ། མི་ལ་གནོད་ཡས་ལུས་ངག་ཡིད་གསུམ་གྱི་མི་ལ་གནོད་ཡས་ཉེས་པའི་སྤྱོད་པ་དེ་ཚོ་བཀག་དགོས་རེད་ཟེར། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་གཅིག་བྱས། ད་དེ་ཡག་པོ་ཞེ་དྲག་རེད་དེ། དེ་གཅིག་པུས་ཕན་གྱི་མ་རེད། ཡག་གི་ཆ་དེ་ཡང་སྒྲུབ་དགོས་རེད། བྱམས་པ་སྐྱེ་ཡས། སྙིང་རྗེ་སྐྱེ་ཡས། ཤེས་རབ་སྐྱེ་ཡས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། དགེ་བའི་རིགས་དེ་ཚུར་སྡུད་དགོས་རེད། ཚུལ་ཁྲིམས་འདི་དགོས་རེད། ད་འདི་སྡིག་པ་འདི་མ་བྱེད་མདོར་ན་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པ་ཡིས། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་གྱི་རེད་པ། འོ་འདི་གསུང་གི་ཡོད་རེད། ད་ཉེས་པ་འདི་མ་བྱེད་ཅིག་ཡག་ག་འདི་བྱས་པ་ཡིན། བྱས་ནས་འདི་ཡག་པོ་ཞེ་དྲག་རེད་དེ། འདི་གཅིག་པུ་འགྲིག་གི་མ་རེད། འདི་དམིགས་ཡུལ་གཙོ་བོ་འདི་རང་དོན་དག་མ་རེད། གཞན་སེམས་ཅན་དོན་དག་རེད། ཨ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། དེ་གསུམ་ལ་དེ་འགྲེལ་བཤད་རྒྱབ་ཡོང་དུས་ཨ་ནི་ང་ཚོ་ཚུལ་ཁྲིམས་ཟེར་ཡས་དེ་ཨིན་ཇི་གི་ཌི་སི་པི་ལིན་བཟོ་འདྲ་པོ་ཅིག་བསྒྱུར་བྱས་ནས་ཨ་ནི་མི་གིས་འདི་བྱེད་ཆོག་གི་མ་རེད་ད། འདི་བྱེད་དགོས་རེད་ད་ཟེར་དུས་ལགས་སོ་ཟེར་ནས་ཨ་ནི་འགུལ་སྐྱོད་མ་བཏང་དེ་དེ་འདྲ་ཅིག་ལ་ཟེར་དགོས་མ་རེད། རེད་བ། སོ་སོ་མི་ཡག་པོ་བྱེད་ཟེར། སྡུག་ག་དེ་མ་བྱེད་ཟེར། མི་ལ་ཕན་ཐོགས་བྱེད་ཟེར། ད་དེ་འདྲ་ཅིག་བྱུང་ན་ཨ་ནི་ཚུལ་དང་ལྡན་པ་རེད་བ། ལགས་སོ། འོ་དེ་འདྲ་ཅིག་ཟེར་དགོས་རེད། དེ་དཔེ་ཡག་པོ་འདུག་བ། དཔེ་ཡག་པོ་རེད། ད་ཏིང་ངེ་འཛིན་ཟེར་རིག་པ་སྒྲིམ་ཟེར་དེ་ནི་ཆོས་དང་འཇིག་རྟེན་ག་རེ་ཡིན་ན་རེད་བ། དམག་རྒྱབ་ག་འགྲོ་ཡས་ཡིན་ན་རེད། ཁོ་རིག་པ་སྒྲིམ་ནས་བྱས་ན་བྱེད་ཐུབ་ཡས་ཅིག་པར་ཅིག་རྒྱབ་ཡིན་ན་པར་ཆས་དེ་མ་སྒྲིམ་ན་ཐེབས་ཀྱི་མི་འདུག་བ། ལགས་སོ། འོ་དེ་འདྲས་ད་དཔེ་མང་པོ་ཡོད་རེད། འོ་དེ་འདྲས་ཡིན་དུས་དེ་ག་རེ་ཡིན་ན་རིག་པ་སྒྲིམ་ནས་བྱས་ན་དུས་ཚོད་ཐུང་ཐུང་ནང་ལ་མང་པོ་བྱེད་ཐུབ་ཡས་ཡོང་གི་རེད། ཨ་ནི་ཐ་མ་ཐ་མ་དེ་ལ་ཁོ་ཡག་དང་ཡག་ག་དང་སྡུག་ག་དེ་ག་རེ་ཡིན་པ་དེ་ཚོ་ཡ་གི་ཅིག་སངས་རྒྱས་ཀྱིས་གསུངས་ཤག་ཟེར་ར་བོ། ཨ་ནི་སྐྱབས་མགོན་རིན་པོ་ཆེ་གསུངས་རེད་ཟེར་ར་བོ། དེ་ཙམ་མ་ཡིན་པ་བྱས་ནས་སོ་སོ་གིས་དཔྱད་པ་བྱས། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་བ། ལགས་སོ། བྱས་དུས་སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་ཡོད་ཟེར་ན། ཅིག་གསེར་ཉོ་མཁན་འདྲ་ཅིག་ཡིན་ན། རེད་བ། ཨ་ནི་ཁོ་དཔེ་དེ་གསེར་དེ་དང་པོ་དངོས་གནས་ཡག་པོ་རེད་དེ་མི་འདུག་བསྲེག་དགོས། མེ་ནང་ལ་བསྲེག་དགོས་རེད། ཨ་ནི་དེས་ཚད་ཀྱི་མ་རེད། ཨ་ནི་བཅད་དགོས་རེད། བཅད་ནས་འདི་ནང་ལ་ལྷད་འདུག་མིན་བལྟ་དགོས་རེད། ཡང་དེ་ད་ལྟ་ཧ་གོ་མི་འདུག་ན་བརྡར་ནས་ཞིབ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 ་བཟོས་ནས་གསེར་དངོས་གནས་རེད་འདུག་མེད་བསྲེག་བཅད་བརྡར་དེ་གསུམ་བྱེད་དགོས་འདུག་བ་ཟེར། དེ་ནང་བཞིན་ངེད་ཀྱི་སྐད་ཆ་བཤད་བཞག་རྒྱུ་དེ་ལ་ཁྱེད་རང་ཚོ་གིས་དཔེ་མཐོང་བ་མངོན་གྱུར་ལ་དཔྱད་པ་བྱེད། ཅུང་ཟད་ལྐོག་གྱུར་ལ་དཔྱད་པ་བྱེད། རྗེས་དཔག་ལ་དཔྱད་པ་བྱེད་ནས་རེད་བ། དཔེ་དེ་དཔྱད་པ་བྱས་ནས་ནི་ངས་དེ་ཁས་ལེན་དགོས་རེད་མ་གཏོགས་གི་འདི་སངས་རྒྱས་བཅོམ་ལྡན་འདས་གསུངས་རེད། རྩ་ཆེན་པོ་རེད་ཟེར་ན་འགྲིག་གི་མ་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ་ཟེར། ངའི་བཀའ་དེ་ལ་ཡག་པོ་བྱས་བརྟག་དཔྱད་བྱས། དེ་འདྲས་བྱས་ནས་ཨ་ནི་བླང་དགོས་རེད། ཉམས་ལེན་བླང་དགོས་རེད། བླང་བར་བྱ་ཡི། གུས་ཕྱིར་མིན་ཟེར་དུས་དེ་ག་ཟེར་ཏེ་གུས་ཞབས་རྒྱལ་བ་རིན་པོ་ཆེ་གསུངས་རེད་ཟེར། སངས་རྒྱས་གསུངས་རེད་ཟེར། གུས་ཞབས་དེ་འདྲས་མིན། སངས་རྒྱས་རང་གསུངས་འདུག་བ། དཔེ་མ་སྲིད་གལ་ཆེན་པོ་རེད། ད་དེ་ཚོ་ང་ཚོ་ཆོས་གཅིག་པུའི་སྐད་ཆ་མ་རེད། འཇིག་རྟེན་ནང་ལོགས་ཡིན་ན། ང་ཚོ་འཇིག་རྟེན་ནང་ལོགས་ཡིན་ན་ཡང་དཀྲོག་གཏམ་རྗེས་ལ་མི་མང་པོ་ཞེ་པོ་འགྲོ་གི་འདུག་བ། ཁོ་གཅིག་གཅིག་གཅིག་ཟེར་གི་འདུག་མི་གཅིག་གཅིག་གཅིག་ཟེར་གི་འདུག་གསར་འགྱུར་གཅིག་གཅིག་གཅིག་ཐོན་སོང་། འདི་ཡིན་ཤག་ཤག་བྱས་ནས་འདི་རྗེས་ལ་འགྲོ་ནས། ཨ་ནི་མཚམས་མཚམས་སྡུག་ས་ལ་ཆ་བཞག་པ་ཡིན་ན་ཨ་ནི་རྦད་དེ་རྒྱལ་ཁབ་གཅིག་ཕན་ཚུན་དང་ད་ག་རེ་ན་ཕྱོགས་ཕྱོགས་སྟོན་བྱས་ནས་ཞེན་ཁོག་བྱས་ནས་ཁོ་རང་ཡག་པོ་ཁྱོན་ནས་ཤེས་ཀྱི་ཡོད་མ་རེད་ད། འོ་འདི་འདྲ་བྱེད་དུས་འདི་ཁྱོན་ནས་མ་བྱེད་ཅིག་ཟེར་གི་འདུག་དེ་ག་འདྲ་ཡིན་ན་ཟེར། སོ་སོ་གིས་དེ་འདྲ་བདེན་པ་རེད་འདུག་མེད་བརྟག་དཔྱད་བྱས་ཟེར་གི་འདུག་བ། དེ་ཚོ་དཔེ་མ་སྲིད་གལ་ཆེན་པོ་རེད་འདུག་བ། འོ་དེ་གསུང་དགོས་རེད། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྤྱིར་བཏང་གི་དེབ་ཀློག་ཡག་གི་གོམས་གཤིས་ཉུང་ཉུང་ཅིག་རེད། དེ་འདྲ་ཅིག་ད་སྤྱི་ཡོངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེབ་ཀློག་ཡག་ལ་དགེ་མཚན་ག་རེ་ཡོད་ན། དེབ་ཀློག་ཡག་གི་གོམས་གཤིས་འཇགས་ཡག་ལ་ནི་ག་རེ་དེབ་ཀློག་ཡག་ལ་སྤྱིར་བཏང་གང་ལ་སྦྱངས་པ་དེ་ལ་མཁས། ཕྱུགས་རྫི་འུར་རྡོ་འཕེན་ལ་མཁས་ཟེར་ལབ་རེད། ཁོ་ག་རེ་ཡིན་ན་དེ་ལ་སྦྱངས་ན་དེ་ལ་མཁས་པ་ཆགས་ཀྱི་ཡོད་རེད། དཔེར་ན་སེམས་ཅན་བ་ཕྱུགས་གསོ་མཁན་འདྲ་ཅིག་ན་ཁོ་འུར་རྡོ་ལ་དཔེ་རྒྱབ། འུར་རྡོ་ཚ་པོ་ཞེ་པོ་རྒྱག་གི་རེད་བ། དེ་འདྲ་སྦྱངས་མ་མྱོང་མཁན་ནི་འུར་རྡོ་འུར་ལོག་ཐེབས་ནས་རྡོ་སོ་སོ་མགོ་ལ་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ཁོ་སྦྱངས་ན་མཁས་པ་ཆགས་ཡ་ཡོད་མཁན་ཅིག་རེད་དེ། ད་སྐད་ཆ་གཙོ་བོ་དེ་སྦྱང་དགོས་ཡ་དེ་ག་རེ་རེད་ཟེར་དུས། སྦྱང་དགོས་ཡ་དེ་ད་བ་ཕྱུགས་འདྲ་བོ་ཅིག་དང་དེ་ཅིག་སྟག་དང་གཟིག་འདྲ་བོ་བྱས་ན་སྦྱང་དགོས་ཡ་ཟེར་མཁན་ཡོད་མ་རེད། སྦྱང་ཐུབ་ཡ་ཟེར་ཡོད་མ་རེད་བ། ང་ཚོ་དེ་འདྲས་མ་རེད་བ། བྷི་རེན་ཀླད་པ་ཟེར་ན་རེད། ཨ་ནི་རིག་རྩལ་ཨིན་ཊེ་ལི་ཇེན་སི་ཟེར་ན་རེད། དེ་མ་གཏོགས་དམིགས་བསལ་མ་འདྲ་སེམས་ཅན་གཞན་དང་མ་འདྲ་བ་ཞེ་པོ་ཅིག་འཁྱེར་བསྡད་ཡོད་རེད་བ། དེ་ལ་སྦྱང་ཐུབ་ཡས་ཀྱི་ནུས་པ་ཞེ་པོ་ཅིག་འཁྱེར་བསྡད་ཡོད་རེད་བ། འཁྱེར་ནས་བྱས་ཙང་མི་དང་དུད་འགྲོ་གི་དབྱེ་བ་དེ་ག་རེ་ཟེར་ན། སྐད་ཆ་བཤད་ཡས་དེ་དང་ཀླད་པ་བེད་སྤྱོད་བཏང་ཡས་དེ་རེད་བ། སྐད་ཆ་བཤད་ཡས་དེ་ང་ཚོ་ནང་བཞིན་སྐད་ཆ་དེ་འདྲ་བཤད་ཡས་ཡོད་མ་རེད་བ་སེམས་ཅན་ལ། ད་ཁོ་རང་ཚོས་ཨོ་ཨོ་ཟེར་འདི་གི་དེ་ཅི་པགས་ཚོད་ཀྱི་དེ་ཤོག་ཕར་རྒྱུགས་ཟེར་རེ་ཅིག་གོ་གི་ཡོད་ན་མ་གཏོགས་དེ་མ་གཏོགས་བཤད་ཡས་གང་ཡང་ཡོད་མ་རེད་བ། དེ་མེད་པ་ཡིན་ཙང་སེམས་ཅན་གཉིས་རྒྱག་རེས་ཤོར་སོང་ན། སྟག་དང་གཟིག་གཉིས་རྒྱག་རེས་ཤོར་སོང་ན་ལམ་སང་མཆོངས་བྱས་ནས། དེ་ནས་གཟུགས་པོ་བེད་སྤྱོད་བཏང་ནས་བསད་རེས་བཏང་ནས་སུ་ཐོབ་ཐོབ་འདི་རང་མ་གཏོགས་ཀྱི་ཐབས་ཤེས་ཡོད་མ་རེད་ཁོ་ཚོ། ང་ཚོ་མི་གིས་དེ་འདྲ་བྱེད་ཀྱི་འདུག་བ། དེང་སང་འཛམ་བུ་གླིང་ད་ག་རང་བྱེད་ཀྱི་འདུག་བ། ཨ་ནི་རྒྱག་རེས་ཅིག་ཤོར་ན་ལམ་སང་དེ་བེ་ལི་སི་ཊིག་མི་སའིལ་དེ་ཨེ་ཊོམ་བོམ་དང་དེ་འདྲ་མེད་ན་གྲི་བཏོན་ནས་འཛིང་ཡས་ད་དེ་སྐྱོ་པོ་ཞེ་པོ་ཅིག་ལྐུགས་པ་ཞེ་སེམས་ཅན་བྱེད་སྟངས་དེ་རེད། བྱས་ཙང་མི་ལ་དེ་ཀླད་པ་ཞེ་པོ་ཅིག་ཡོད་ཙང་ཀླད་པ་གིས་དང་པོ་རྣམ་དཔྱོད་བྱས་ནས་དེ་ནས་རྙོག་དྲ་ཅིག་བྱུང་སོང་ན་ད་ང་གཉིས་རྙོག་དྲ་ཅིག་འདུག་བ་ཟེར། ད་ང་གཉིས་འདུག་དཔང་པོ་འདི་ཁྱོད་རང་རླུང་ལངས་ང་རླུང་ལངས་ཆོག་ཡོད་མ་རེད། ང་གཉིས་དཀའ་ངལ་ཅིག་འདུག་བ་ཟེར། དེ་སྐུ་མཁྱེན་ང་གཉིས་དཀའ་ངལ་སངས་ཐབས་བྱེད་ཅིག་ཁྱོད་ཇ་ཅིག་འཐུང་དང་ངས་མཉམ་དུ་ཇ་ཅིག་འཐུང་ང་གཉིས་སྐད་ཆ་བཤད་དགོས་ཟེར་ལབ་ན། གཅིག་བྱས་ན་དང་པོ་ནས་འདུག་ཅིག་མཐོང་ཚུལ་འདྲ་ཅིག་ཡིན་གྱི་རེད་མ་གཏོགས་དཀའ་ངལ་ཡོད་མེད་དཀའ་ངལ་མེད་པ་ཞིག་རེད། དེ་ནས་དཀའ་ངལ་ཡོད་ན་ཁྱོད་འདི་འདྲས་བྱས་སོང་ཅིག་བྱས་ཟེར་ན་དེ་ནས་ནོར་འདུག་ན་ད་དགོངས་དག་ཟེར། རེད་བ། དེ་མིན་པ་ཡིན་ན་གསལ་བཤད་བྱས། ངས་འདི་འདྲས་མ་རེད་རྒྱུ་མཚན་འདི་ཡིན་ཟེར་གསལ་བཤད་བྱས་ན་འདུག་བྱས་ནས་ད་འདི་སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་བ། ད་མཁས་པ་མང་པོ་གསུང་གི་ཌའི་ལོག་ཟེར་ཏེ། གོ་བསྡུར་བྱས་བགྲོ་གླེང་བྱས་ནས་དཀའ་ངལ་སེལ་ཡ། ནེ་གོ་ཤི་ཨེ་ཤན་ཌའི་ལོག་ཟེར་འདུག་བ། མི་ལ་དེ་དགོས་དགོས་རེད་ད། ཁོ་སྐད་ཆ་ཡོད་རེད་བ། རྟག་ཏུ་གཟིགས་ལེན་ན་དེ་བྱེད་ཡ་ཡོད་མ་རེད་བ། བྱས་ཙང་ང་ཚོ་གི་དེ་དཔེ་སྡུག་ཅག་རེད་བ། འོ་དེ་འདྲ་ཡིན་དུས་ཅིག་ག་རེ་ཟེར་དགོས་རེད། དཀའ་ངལ་ག་རེ་ཡིན་ན་ད་ད་ལྟ་ང་གཉིས་དྲི་བ་གཙོ་བོ་དེ་ག་རེ་ཡང་ངས་བརླག་འགྲོ་བརླག་འགྲོ་བྱས་སོང་། དེ་བོད་པའི་སྤྱི་ཚོགས་ནང་ལ་དེབ་ཀློག་ཡ་ ཨོ་དེ་དེ་ཨོ་དེ་རེད་དེ་རེད་དེ་རེད། ཨོ་དེ་རེད། དེབ་ཀློག་ཡ་གོམས་གཤིས་འཇགས་ཡ། ཨོ་དེ་རེད། བྱས་ཙང་ད་ངས་སྐད་ཆ་ལ་སྐད་ཀྱི་ཐོག་ནས་ཕར་ཚུར་ད་སློབ་སྦྱོང་ཞེ་པོ་ཅིག་སྤྲད་ཡས་ཡོད་ཙང་། དེ་སྤྲད་ཡས་དེ་སོ་སོ་གིས་ཚང་མ་ཤེས་ཀྱི་མ་རེད་བ། རྣམ་དཔྱོད་བེད་སྤྱོད་བཏང་ཡས་དེ་སོ་སོ་གཅིག་པུ་འདུག་སེ་བསྡད་ན། ཨ་ལས་ང་ཚོ་ཕལ་ཆེར་ཁག་པོ་རེད། ད་སངས་རྒྱས་བཅོམ་ལྡན་འདས་ལྟ་བུ་དང་དེ་ནས་ཅིག་གི་སྔོན་མ་གི་ད་དེབ་མེད་པའི་སྐབས་ལ་མཁས་པ་མང་པོ་ཡོད་རེད། དེ་ཚོ་མང་པོ་ཅིག་གིས་རྣམ་དཔྱོད་བེད་སྤྱོད་བཏང་ནས་དངོས་ཡོད་གནས་ཚུལ་ག་རེ་འདུག་རང་བྱུང་ཁོར་ཡུག་ག་རེ་རེད་ཤག་འདི་ག་འདྲ་ཡོང་གི་འདུག་དེ་འདྲ་བེད་སྤྱོད་བཏང་ནས་ཁོ་ཚོ་མཁས་པ་ཆགས་ཡོད་རེད་བ། དུས་དེ་དེབ་རེད་བ། དེང་སང་དེབ་དེ་ཡོད་མ་རེད་བ། ད་དེང་སང་ང་ཚོ་མི་མང་ཆེ་གིས་སོ་སོ་རང་གི་དེ་ཁོར་ཡུག་ག་བ་ཡིན་ན་འདི་ལ་བསམ་བློ་བཏང་འདི་ག་རེ་རེད་ཤག་འདི་ག་རེ་རེད་ཤག་ཟེར་ཞེ་དྲག་མི་འདུག་བ། དེ་མེད་དུས་ད་དེབ་རེ་ཅིག་ལྟ་དགོས་ཀྱི་རེད། ད་དེ་ལ་སྐྱོན་ཏོག་ཙམ་ཡོད་ཀྱི་རེད་དེ་གཙོ་བོ་གཙོ་བོ་ད་ཁེ་ཕན་ཡོད་རེད། ལྷག་པར་དུ་དེང་སང་དུས་ཚོད་ཡིན་ན་འཛམ་བུ་གླིང་ལ་དཔེ་དེ་སྙན་གྲགས་ཡོད་དེ་ངས་མི་དེ་ཚོ་གིས་གཏམ་བཤད་གནང་བཞག་པ་དང་དེབ་དང་དེ་ཚོ་ད་གཏམ་བཤད་གནང་བཞག་པ་དེ་ཚོ་ང་ཚོ་གཟུགས་མཐོང་རླུང་འཕྲིན་སྒང་ལ་ལྟ་ཆོག་ཆོག་ཡོད་རེད། བྲིས་བཞག་པ་དེ་ཚོ་དེབ་ནང་ཀློག་ཆོག་ཆོག་ཡོད་རེད། ཡིན་གཅིག་མིན་གཅིག་ས་ཨ་མི་རི་ཀ་ས་འགྲོ་བ་ཅིག་དང་ཡུ་རོབ་འགྲོ་བ་ཅིག་མཁས་པ་འདི་ཚོ་ལ་འགྲོ་དགོས་ཡ་མི་འདུག་བ། དེང་སང་དཔེ་དེ་ཟ་ཆོག་འཐུང་ཆོག་ཡོད་རེད། འོ་དེ་འདྲ་ཡོད་དུས་ད་འདི་ང་ཚོ་གོ་སྐབས་འདི་ལེན། དཔེར་ན་ད་དེང་སང་མང་པོ་ཞེ་པོ་ཅིག་ང་ཚོ་བཤད་བསྡད་ཀྱི་Artificial Intelligence བཟོ་འདྲ་བོ་ཡིན་ན། ད་ལྟ་ང་ཚོ་ཞེ་དྲག་མ་ཤེས་དུས་དོ་སྣང་བྱེད་ཀྱི་མེད་རེད་དེ། ད་ཤེས་མཁན་ཚོས་ཀྱིས་དེ་ཁོ་བེད་སྤྱོད་བཏང་ཡོང་གི་རེད་བ། བེད་སྤྱོད་བཏང་ཡོང་དུས་སོ་སོ་སྒང་ལ་བེད་སྤྱོད་དེ་སླེབས་ཡོང་གི་རེད་བ། བྱེད་དུས་དེ་Artificial Intelligence ཟེར་དེ་དངོས་གནས་ཡིན་དང་མིན་དང་དབྱེ་བ་ཕྱེ་དང་དེ་ཚོ་ཚང་མ་སྔ་སང་སང་ནས་ཤེས་ན། ཨེ་ནི་དེ་ལ་ཕན་ཐོགས་ཡོད་པ་དེ་ལོངས་སུ་སྤྱད་དང་ཕན་ཐོགས་མེད་ན་གཡུག་ཡས། དེ་ཚོ་ཤེས་ཀྱི་རེད་བ། དེ་འདྲ་ཞིག་དུས་དཔེར་ན་ང་རང་ང་བཟོ་འདྲ་བ་ཡིན་ན་འདི་ང་མཁས་པ་དེ་འདྲའི་ད་ག་གེ་མ་རེད་དེ་དེབ་ཀློག་ཡས་དཔེ་དགའ་བོ་ཡོད། ངས་ཤག་ལ་འགྲོ་བ་ཡིན་ན་དེ་ངའི་གྲོགས་པོ་དེ་ཚོས་ལབ་ཀྱི་རེད། དེབ་ཀྱི་ར་བས་བསྐོར་བའི་ཞིང་ཁམས་འདི་ལབ་ཀྱི་རེད། ང་རྩེད་མོ་རྩེ་ནས་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ཚབ་ལ། དེ་བྱེད་དུས་ད་ཀློག་ཐུབ་ན་མ་ཐུབ་ལ་ང་འདི་དེབ་ལ་དགའ་བོ་ཞིག་རེད། དེ་བྱེད་དུས་ད་འདི་ནུབ་ཕྱོགས་པའི་གི་དེ་ཚན་རིག་འདི་ངས་ཞེ་དྲག་ཤེས་ཀྱི་མ་རེད་དེ་ཡིན་ན་ནུབ་ཕྱོགས་པའི་ཚན་རིག་ད་མི་དཀྱུས་མ་གི་གོ་བདེ་བོ་བྱེད་དུས་ཚན་རིག་དེབ་བྲིས་བཞག་པ་མང་པོ་ཡོད་རེད། ཚན་རིག་དེབ་དང་དེ་ནས་ནུབ་ཕྱོགས་པའི་ལྟ་གྲུབ་དང་དེ་ནས་ནུབ་ཕྱོགས་པའི་ཤེས་ཡོན་དང་ནུབ་ཕྱོགས་པའི་འཕྲོད་བསྟེན་དང་ཅིག་རེད་བ། དེ་ང་ཚོ་བོད་པའི་གི་དཔེ་ཆ་དེ་ཚོ་འདྲ་མིན་དེ་ཚོ་ཡོད་ཡོད་པ་རེད་བ། ཡོད་ཡོད་དུས་ད་དེ་ང་བཟོ་འདྲ་བ་ཡིན་ན་ཞེ་པོ་ཅིག་གི་དཔེ་ཆ་ཞེ་པོ་ལྟ་ཐུབ་མཁན་དང་དེ་འདྲའི་རུང་གི་རུང་མ་རེད་དེ་ཡིན་ན་ཁོ་དེབ་ལ་གྲོགས་པོ་བསྒྲིགས་ནས་དེ་ཡོད་དུས་ག་རེ་བྱས་ན་དུས་ཚོད་སྟོང་པ་ལ་ཅིག་ལྟ་གི་རེད་བ། དེ་ནས་བལྟས་ནས་ཏོག་ཙམ་བྲོ་བ་ཅིག་ཁ་ཡོང་དུས། དེ་ནས་མང་སུ་མང་སུ་ཀློག་སྙིང་བྲོ་ནས་སྤོབས་པ་རེ་ཅིག་སྐྱེས་སེམས་ནང་ལ་ད་འདི་གསལ་པོ་ཞེ་པོ་ཆགས་སོང་། ཡག་པོ་ཞེ་པོ་ཆགས་སོང་བསམ་པ་དེ་ང་ཕན་ཐོགས་བྱུང་ད་མི་ལ་ཕན་ཐོགས་འདུག་ག་བསམ་པ་རེ་ཅིག་དེ་བཤད་ཆོག་ཆོག་ཡོད་རེད་བ། དེ་འདྲ་བྱེད་དུས་ཨ་ནི་ཁོ་ག་རེ་ཟེར་དགོས་རེད། ཅིག་རྗེ་གུང་ཐང་གིས་ཉིན་རེ་ཟས་ཀྱང་མི་ཟ་བརྩོན་འགྲུས་བརྩམས། བླ་མ་དང་ནི་མཁས་པའི་གོ་འཕང་འདོད། དེ་འདྲ་དེ་ལ་ཅི་ཡང་མི་འབྱུང་བའི། བརྩོན་པ་ཆུ་བོའི་རྒྱུན་དུ་བསྟེན་ཞིག་ཨང་ཟེར། ད་བརྩོན་འགྲུས་བྱས་ནས་འགྲོ་ཡས་དེ་རང་བཞིན་གྱིས་ཡོང་བསྡད་ཀྱི་རེད་བ། དེ་ང་ཚོ་མཁས་པ་མང་པོ་གིས་ཡིན་ན་དཔེ་ཆ་ལྟ་དགོས་རེད་ཟེར་སྐྱབས་མགོན་རིན་པོ་ཆེ་ཡང་སེ་གསུང་གི་ཡོད་རེད། སློབ་དཔོན་པད་མ་འབྱུང་གནས་ཡིན་ན་དཔེ་དེ་མི་སྐྱ་ཕོ་མོ་གིས་དེ་རྩིས་སྦྱང་དགོས་རེད་ཡི་གེ་སྦྱང་དགོས་རེད་ཟེར་པད་མ་བཀའ་ཐང་ན་དཔེ་གསལ་པོ་གསུངས་འདུག་སློབ་སྦྱོང་སྦྱང་དགོས་རེད། ད་དེ་གསུང་མིན་ལ་མ་ལྟོས་པའི་དེང་སང་དུས་ཚོད་ཁོ་རང་བལྟས་དང་། དེབ་མ་ཀློག་ནས་དེ་ཡོན་ཏན་མ་སྦྱངས་ནས་ཡར་སླེབས་འདུག་མཁན་ཅིག་སུ་ཡོད་རེད། ཡོད་མ་རེད་བ། དེ་བྱེད་དུས་ཁོ་སོ་སོ་གི་ཁྱིམ་ཚང་གི་བདེ་དོན་ཡིན་ན་རེད། རྒྱལ་ཁབ་ཀྱི་བདེ་དོན་ཡིན་ན་རེད། མི་ཡོན་ཏན་ཡོད་མཁན་ཅིག་ཆགས་ཡོད་དུས་དེ་དཔེ་གལ་ཆེན་པོ་རེད་བ། ལྷག་པར་དུ་དེང་སང་གི་གཏམ་བཤད་མང་པོ་ནང་ལ་མདོར་བསྡུས་སུ་རུ་ག་རེ་གསུང་གི་ག་རེ་བཤད་ཀྱི་ཡོད་ཟེར་ན། ད་གནས་སྐབས་རིང་ཁྱོད་རང་ཐར་པ་དང་ཐམས་ཅད་མཁྱེན་པ་ཏོག་ཙམ་བཤད་མ་ཐུབ་ན་བཞག་ཞོག་གལ་མི་འདུག་རང་བཙན་བཤད་མ་ཐུབ་ན་གལ་མི་འདུག་བཞག་ཞོག་ང་ཚོའི་མི་རིགས་འདི་ཡོན་ཏན་ཡོད་དེ་གས་སོ་སོ་ལས་རིགས་ག་རེ་ཐོག་ལ་ཡིན་ན་སོ་སོ་གི་ག་རེ་ཟེར་དགོས་རེད། ད་ཡོང་འབབ་འདྲ་བོ་བཟོ་ཐུབ། ལས་ཀ་འདྲ་བོ་བྱེད་ཐུབ་ནས་མི་རིགས་གཞན་དག་གི་མཐོང་ཆུང་བྱེད་ས་དང་རེད་བ། གཉའ་གནོན་བྱེད་ས་དེ་འདྲ་མིན་པའི་གི་མི་རིགས་སྤོབས་པ་ཡོད་དེ་གས་སོ་སོ་རང་ཁ་རང་གསོ་བྱེད་ཐུབ་མཁན་དང་པོ་དེ་བཟོ་དགོས་འདུག་ཟེར་གི་ཡོད། ད་དེ་ཚོ་བཟོ་བ་ལ་སློབ་སྦྱོང་བྱེད་དགོས་རེད་བ། སློབ་སྦྱོང་མ་བྱས་ན་ཁོ་དེ་ག་ལས་ཀ་བྱེད་མཁན་བྱུང་མཁན་ཅིག་རག་ནས་ད་ཟ་ཡ་འཐུང་ཡ་འགྲིག་སེ་འགྲིག་སེ་ཅིག་བྱུང་ན། ད་མི་ཁོ་རང་གི་འདི་སྤྱི་བཏང་འགྲོ་སྟངས་ཅིག་རེད་མ་གཏོགས་ཀྱི་ང་ཚོ་མི་རིགས་དང་རྒྱལ་ཁབ་ཅིག་སྲུང་སྐྱོབ་བྱེད་སྐད་ཆ་བཤད་ཡོང་དུས་དེ་གས་ཀྱི་བྱེད་ཐུབ་ཀྱི་མ་རེད་བ། དཔེར་ན་ང་ཚོ་དཔེ་བཞག་ན་གསལ་པོ་ཞེ་དྲག་རེད། སྐྱབས་མགོན་རིན་པོ་ཆེ་བྱམས་སྙིང་རྗེ་ཡོད་རེད། འཇོན་ཐང་ཡོད་རེད། ཨ་ནི་ཡ་རབས་སྤྱོད་བཟང་ད་ཁ་ཐུག་གོ་བདེ་བོ་ལབ་ཀྱི་ཡོད་རེད། དེ་ཡོད་ཙང་འཛམ་བུ་གླིང་གི་མི་གིས་ཞི་བདེ་གཟེངས་རྟགས་ཕུལ་ནས་སྐྱབས་བཅོལ་བ་ཅིག་རེད་བ། སྐུ་མདུན་ཡང་བཙན་བྱོལ་བ་རེད་བ། དེ་བྱེད་དུས་ད་དེ་ལ་བརྟེན་ནས་ང་ཚོའི་བོད་པ་ཚོ་ཡར་ཆགས་ནས་མཉམ་དུ། དེ་ལས་བླ་མ་མཁན་མི་ཡིན་ཟེར་ནས་འགྲོ་ཡས་ཅིག་དེ་གསལ་པོ་ཞེ་པོ་རེད་བ། དེ་འདྲས་ང་ཚོ་བོད་པའི་མི་རིགས་གཅིག་ཡར་སླེབས་ཡོང་དུས་རང་བཞིན་གྱིས་སོ་སོའི་མི་རིགས་དེ་ཡར་བཀྱག་ཡོང་གི་འདུག་བ། ད་སྒྱུ་རྩལ་བ་ཡིན་ན་སྒྱུ་རྩལ་གྲགས་ཅན་ཅིག་ཡོད་ན་ཡང་རེད་བ། ཁོ་བོག་སིང་འཛིན་མཁན་ཡིན་ན་རེད། དེ་མིན་པ་དེ་ནི་ག་རེ་ཡིན་ན་ཡག་ག་ཅིག་སླེབས་ཡོང་དུས་ང་ཚོ་བོད་པ་ཚོ་དགའ་བོ་བྱས་ནས་འགྲོ་ཡས་མི་རིགས་དེ་ཡར་བཀྱག་ཡོང་གི་འདུག་བ། དེ་ཁོ་ག་རེ་ཐོག་ལ་ཡིན་ན་རིག་གནས་ཐོག་ལ་ཡག་པོ་ཡོད་པ་ཅིག་བཟོ་ཡས་དེ་དཔེ་གལ་ཆེན་པོ་རེད་བ། དེ་མེད་པ་ཡིན་ན་ཁོ་ཡར་རྒྱུག་མར་རྒྱུག་བྱས་ཟ་ཡས་འཐུང་ཡས་འགྲིག་སེ་འགྲིག་སེ་ཆགས་འགྲོ་གི་རེད་དེ། དེ་མི་རིགས་སྲུང་སྐྱོབ་བྱེད་ལ་ཕན་གྱི་མ་རེད་བ། ད་ང་སྤྱི་ཡོངས་ཀྱི་དྲི་བ་ཚར་སོང་། འཕྲོས་དོན་གྱི་དྲི་བ་ཁ་ཤས་ཅིག་དྲི་ཆོག་པ། ད་ནི་ང་ཚོ་ནང་ཆོས་ཀྱི་ནང་ལ་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཅེས། ལ། སྣང་བ་ལྟར་དུ་གྲུབ་ཡོད་མ་རེད་བསམ་གྱི་འདུག་བ། དེ་བྱེད་དུས་ངས་ཁ་སང་སྤུ་གུ་མཉམ་དུ་ད་ཚ་དེ་5D་ལྟད་མོ་ཅིག་ལྟ་ཡིན་པ། 5D་ལྟད་མོ་ལྟ་ཡོང་དུས་ད་ཁོ་ཆོས་ཆོས་འོང་ན་ཆོས་ཆོས་དགེ་ཅོག་རྒྱག་ས་ལ་དགེ་ཅོག་རྒྱག་ཕར་ཅོག་ས་ཕར་ཅོག་ཙོག་སུ་གཡུག་འོང་དུས། ད་སོ་སོའི་སེམས་ནང་ལ་དེ་དངོས་ཡོད་གནས་ཚུལ་མིན་པ་དེ་ཧ་གོ་གོ་གི་ལ་ཅིག་ད་དེ་དངོས་གནས་རེད་ཤག་བསམ་པ་འདྲ་ཅིག་ཚོར་འོང་གི་འདུག་བ། ཨ་ནི་ནང་ཆོས་ཀྱི་ནང་དུ་བཤད་ཡག་ཅོག་གི་ད་སྤྱི་ཡོངས་ཀྱི་འཇིག་རྟེན་གྱི་སྒྲོམ་གཞི་དེ་སྣང་བ་ལྟར་དུ་གྲུབ་ཡོད་མ་ཟེར་ཅིག་དེ་འདྲའི་འདྲ་བོ་ཅིག་ལ་ངོས་འཛིན་ཞུ་ཆོག་ཡོད་ན། ངོས་འཛིན་ཆོག་གི་རེད། ལགས་སོ། ངོས་འཛིན་ཆོག་གི་རེད། ལགས་སོ། གང་ཞེ་ན་ག་རེ་ཟེར་ཨོབ་ཊི་ཀལ་ཨི་ལུ་ཤན་ཟེར་གི་རེད། ག་རེ་ཡིན་ན་ཅིག་གཟུགས་འདྲ་བོ་ཅིག་མཐོང་ན་མགོ་གཞུག་ལོག་ནས་མཐོང་དགོས་ཀྱི་འདུག་བ། ཚན་རིག་ཐོག་ནས་བཤད་ན་ཀླད་པ་ཐོག་ནས། གང་ལྟར་ཇི་ལྟར་སྣང་བ་འདི་དག་རང་གི་འདི་རེད། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་གདའ་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་གྱི་རྒྱལ་སྲས་ལག་ལེན་སོ་བདུན་མ་གསུངས་བཞག་པ་ཅིག་རེད། འདི་ག་རེ་ཟེར་ན། ད་སོ་སོ་ལ་དཔེ་མཚོན་ཅིག་སྦྱར་བ་ཡིན་ན། ཡིད་དུ་འོང་བ་ཅིག་མཐོང་སོང་ན། ད་ཡིད་དུ་འོང་བ་དེ་ཁྱོད་རང་གི་ཡིད་དུ་འོང་བ་ད་མོ་ཊ་ར་ཅིག་ཡིན་ན། ཁྱེད་རང་ཡག་པོ་ཞེ་པོ་ཅིག་འདུག་བསམ་བསྡད་ཡོད་དེ་མི་ཚང་མ་གིས་འདི་བསམ་གྱི་རེད་པས། བསམ་གྱི་མི་འདུག་བ། མི་འདུག་མི་འདུག་བྱས་ཙང་སོ་སོ་སོའི་སྣང་སྟངས་ཡིན་པ་གསལ་པོ་རེད་འདུག་བ། ལགས་སོ། དཔེར་ན་ཆང་ས་ར་ཅིག་བརྒྱབ་ན་སོ་སོའི་ཁྱོ་ག་ར་ཅིག་ནས་སྐྱེ་དམན་ཅིག་རག་ན་ཡག་པོ་ཞེ་པོ་རག་སོང་བསམ་པ་ར་ཞིག་ལགས་སོ། ཡོང་གི་རེད་བ། ལགས་སོ། དེ་ཡང་རྟག་པར་ཞིག་རེད་མི་འདུག་བ། གང་འཚམ་ཅིག་ནས་ཡང་འགྱུར་འགྲོ་གི་འདུག་བ། ལགས་སོ། ལྟ་སྟངས་རེད་འདུག་བ་དེ། ལགས་སོ། ལྟ་སྟངས་ཞེ་པོ་རེད། དེ་དཔེར་བྱས་ཡིད་དུ་འོང་བའི་ཡུལ་དུ་འཕྲད་པ་ན། ལམ་སང་དེ་མ་བྱས། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ་ཟེར། དབྱར་ཁའི་སྐབས་ལ་འཇའ་ཤར་བསྡད་ཀྱི་རེད་བ་ཕ་གི། ཐག་རིང་པོ་ལྟ་དུས་དེ་ཡིན་མདོག་ཁ་པོ་འདུག་བ། འཇའ་སྙིང་རྗེ་པོ་འདུག་བ། ཐག་རིང་པོ་ལྟ་དུས། དེ་འཁྲིས་ལ་འགྲོ་ན་ཁོ་ཡལ་འགྲོ་གི་འདུག་བ། གལ་མི་འདུག་དེ་འདྲ་བོ་རེད་ཟེར་བ་རེད། མཛེས་པོ་གནང་གི་ཡོད་རེད་དེ། དེ་ཁོ་རང་གི་འགྱུར་བ་ཁྱོན་ནས་མི་འགྲོ་མཁན་གྱི་ཁོ་རང་ངོས་ནས་ཡོད་དེ་གི་བདེན་པར་གྲུབ་པ་ཟེར་དགོས་རེད། ད་དེ་འདྲས་ཀྱི་ཡིད་དུ་འོང་བ་ཅིག་ཡོད་མ་རེད། ད་དེ་མེད་པ་ཡིན་ཙང་ད་སྐྱོན་ག་རེ་ཟེར་ན་ཡུལ་གྱི་ངོས་ནས་དེ་འདྲས་ཀྱི་འགྱུར་བ་མི་འགྲོ་མཁན་ཡིད་དུ་འོང་བ་ཅིག་ཡོད་མ་རེད་དེ། བློ་གིས་འགྱུར་བ་མི་འགྲོ་མཁན་ཡིད་དུ་འོང་བ་ཅིག་འདུག་ང་འདི་མོ་ཊ་དེ་རག་ན་ད་འགྲིག་སོང་མི་ཚེ་ལག་པ་འདི། འོ། དེ་འདྲས་བསམ་གྱི་ཡོད་རེད་བ། འོ་དེ་ལ་བརྟེན་ནས་ནི་དཀའ་ངལ་འཕྲད་ཀྱི་ཡོད་རེད་ཟེར་བ་རེད། ད་དེ་འདྲས་ཀྱི་ཆགས་ཞེན་ཆེན་པོ་སླེབས་ཡོང་དུས་ཨེ་ནི་མཇུག་མ་དེ་ཅ་ལག་དེ་མེད་པ་འདྲ་བོ་ཆགས་པ་དང་ཅིག་དེ་ལ་སྐྱོན་ཤོར་བ་འདྲ་ཆགས་ན་དེ་ནི་སྡུག་བསྔལ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད་བ། འོ་འདི་གསལ་པོ་རེད། འདི་གསལ་པོ་རེད། གསལ་པོ་རེད། ད་དེང་སང་དུས་ཚོད་ད་ཚན་རིག་ཐོག་ནས་དཔེ་དེ་ཁུངས་སྐྱེལ་ཞེ་པོ་བྱས་ཡོད་རེད། ཁུངས་སྐྱེལ་ཞེ་པོ་བྱས་ཡོད་རེད། དཔེར་ན་ང་འདིར་འགྲོ་མྱོང་། ཁྱེད་རང་འདི་ཕེབས་མྱོང་ཡོད་ཀྱི་རེད་དེ། ཝ་ཤིང་ཊོན་ཌི་སི་རེད། དེ་ལ་གནམ་གྲུ་ལྟད་མོ་ལྟ་ས་ཅིག་ཡོད་རེད། ལགས་སོ། གནམ་གྲུ་ལྟད་མོ་ལྟ་ས་དེ་ནས་རྐུབ་བཀྱག་མང་པོ་བརྒྱབ་བྱས་དེ་ནས་དེ་གང་དེ་རེད་བ། དེ་ནས་ཅིག་གནམ་གྲུ་དེ་འཕུར་ཡོང་གི་རེད་མ་གི་ནས། ལགས་སོ། གནམ་གྲུ་འཕུར་ཡོང་དུས་དེ་ནས་ཁོ་3D་རེད་འདུག་བ། ད་ལྟ་ཁྱེད་རང་གསུངས་པ་3D་ཡོང་དུས་དཔེ་དེ་ད་ཕ་གི་གནམ་གྲུ་འཕུར་དུས་སོ་སོ་འཕུར་འགྲོ་བ་འདྲ་བོ་མཐོང་ཡོང་གི་འདུག་བ། ལགས་སོ། སོ་སོ་ནམ་མཁའ་5D་ཡིན་གྱི་རེད། སོ་སོ་ནམ་མཁའ་འཕུར་འགྲོ་བ། དེ་ནས་གཡང་རོང་དང་བྲག་དེ་ཚོ་ཐུག་འགྲོ་ཐུག་འགྲོ་བྱེད་དུས་དཔེ་ཚ་ཟིང་བརྒྱབ། དེ་ནས་གང་འཚམ་བྱས་ནས་བསམ་བློ་ཨོ་ད་དཔེ་དེ་རྐུབ་བཀྱག་སྒང་ནས་དེ་མགོ་རྟིང་ལོག་ཡ་ཐག་ཆོད་འདུག་བ། དཀོན་མཆོག་ཐག་ཆོད། དངོས་གནས་བྱས་ན་ལས་འདི་བསྡད་དེ་ལོག་ཡ་ཡོད་མ་རེད་བ། དེ་འདྲའི་ཤུགས་ཆེན་པོ་སླེབས་ཀྱི་འདུག་བ། ལགས་སོ། དེ་ནི་ལྟ་ནུས་ཀྱི་མི་འདུག་ལགས་སོ། དེ་ནི་མིག་བཙུམ་དེ་འདུག་བསྡད་བསྡད་ལ་མ་འདུག་དེ་འདྲའི་ཤུགས་ཆེན་པོ་སླེབས་ཀྱི་འདུག་ད་ག་རང་ཤེས་ཡོད། འདུ་འཇིག་མྱ་ངན་གྱི་ལམ་དང་རྐུན་པོ་མི་ཕྱེད་ག་རེ་ཡིན་ན་ཅིག་ཟེར་ཡ་ཅིག་རེད། སོ་སོ་འདོད་པ་ཆེན་པོ་ཆགས་ཡོང་དུས་ཨ་ནི་ཡུལ་ལ་མེད་པ་འདི་ལ་བརྟེན་ནས་ཞེ་པོ་ཅིག་འདུག་བསམ་ནས་མཐོང་ཡས་ཅིག་དེ་ནི་ད་འདུ་འཇིག་ཟེར། འཇིག་ཟེར་དུས་འཇིགས་སྐྲག་ཆེན་པོ་ཡོང་དུས། རེད་བ། ཕན་ཐོགས་གང་ཡང་མེད་ན་སོ་སོ་བློ་གི་འཇིགས་སྐྲག་ཆེན་པོ་ཞིག་ཡོང་དུས་དེ་ནི་ང་ཚོ་དཔེར་ན་སྤུ་གུ་ཆུང་ཆུང་སྒང་དེ་འདྲ་བྱེད་ཀྱི་ཡོད་བ། ནག་ཁུང་རེ་ཏོག་ཙམ་ཡོད་ཟེར་འགྲོ་དུས་སོ་སོ་གོམ་པ་རྒྱབ་དུས་རྒྱབ་ལོགས་ནས་ཅིག་ཁྲག་ཁྲག་ཁྲག་ཟེར་ངན་སོ་རུ་ཅིག་དེ་ལོག་ཏུ་དགོས་ཡོད་ཟེར་ཡོད་ཡོད་མ་རེད་བ། དེ་བློ་གི་བཟོ་གི་འདུག་བ། འདུ་འཇིག་མྱ་ངན་གྱི་ལམ་དང་ཟེར། ད་ག་ནང་བཞིན་སོ་སོ་སྤུན་ཀྱག་རེ་ཅིག་ཤི་ནས་མྱ་ངན་གྱི་ལམ་ཡོང་དུས་ཨེ་འདྲ་དཔེ་དེ་མི་སྤུ་གུ་ར་ཅིག་དེ་ཤི་ཚར་ཡིན་ན་སྤུ་གུ་འཁྲིས་ལ་བསྡད་དེ་ངན་སོ་རུ་མིག་ཁྲ་སི་ལི་མཐོང་ཡོད་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་ཚང་མ་བློ་གི་རེད་ཟེར་གོ་རེད། དེ་རེད་ཡིན་ཐག་ཆོད་རེད། ད་དེ་གི་ཁྱེད་རང་གལ་ཆེ་ཡ་ཅིག་ག་རེ་ཟེར་ན་བློ་གི་དེ་རེད་ཟེར་དུས་བློ་གི་ བཞག་བཞག་ཆོག་འདི་ཕ་གི་ཡུལ་འདི་དཔེར་ན་རྒྱ་ཅོག་འདྲ་ཅིག་ཡིན་ན་འདི་རྒྱ་ཅོག་ཁོ་ཡོད་མ་རེད། བློ་གིས་བཟོས་བཞག་འདི་ཟེར་དགོས་མ་རེད། རྒྱ་ཅོག་དེ་ཡོད་རེད། ཡིན་ན་རྒྱ་ཅོག་ང་ཚོ་ག་འདྲས་མཐོང་བ་ནང་བཞིན་ཡོད་མ་རེད། དེ་སོ་སོ་མཐོང་སྟངས་ལ་རག་ལས་ཀྱི་རེད། འོ་འདི་ཟེར་དགོས་རེད། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེའི་སྐོར་ལ་བཀའ་འདྲི་ཞུ་ཡས་ལ། ད་ཕ་མ་རྒན་རབས་དེ་ཚོ་གིས་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་རྟག་པར་གསུངས་བསྡད་ཡོད་རེད། རེད། ཨ་ནི་གཞོན་སྐྱེས་དེ་ཚོ་ལ་བཀའ་དྲིན་ཆེན་པོ་ཡིན་པ་གི་འགྲེལ་བཤད་དེ་མ་བརྒྱབ། ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད་ཟེར་མང་པོ་ལབ་ཡོང་དུས། དེ་རེད། གཞོན་སྐྱེས་ཁག་ཅིག་གིས་ཅིག་སྐྱབས་མགོན་རིན་པོ་ཆེ་དེ་བོད་པའི་གི་ཅིག་འཇིག་རྟེན་བཀོད་པ་པོ་འདྲ་བོ་ཅིག་རེད་རེད། སྣང་མ་ཐུབ་པ་དེ་འདྲ་འདྲ་བོ་ཅིག་ཚོར་མ་སྲིད་པ་རེད། དེ་རེད། དེ་འདྲ་ད་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་ན་ཡིན་ལུགས་ཡིན་སྟངས་ཀྱི་ད་འགྲེལ་བཤད་ཡག་པོ་ཅིག་རྒྱབ་དགོས་ན་དགེ་བཤེས་ལགས་ཀྱིས་ཅིག་ཅོག་ར། སྔོན་མ་འདི་བྱུང་རེད། ལོ་ཁ་ཤས་ཀྱི་གོང་ལ་བོད་ནས་ཁ་ཤས་ཅིག་སླེབས་ནས་དེ་ན་བུ་མོ་ལོ་གཞོན་གཞོན་ཅིག་འདུག་ཟེར། མོ་རང་འདུག་ཟེར་སྐུ་མདུན་བྱས་ནས་ཧང་འདྲ་བོ་སངས་ཏེ་དེ་ནས་སྐུ་མདུན་བཀའ་སློབ་གནང་རེད་བ། རྒྱལ་བ་རིན་པོ་ཆེ་མི་རེད་འདུག་བ་ལབ་རེད་ཟེར། ད་བསམ་བློ་འཁྱེར་སྟངས་རེད་བ། རྒྱལ་བ་རིན་པོ་ཆེ་དེ་ལྷ་འདྲ་བོ་ཅིག་དང་འདྲེས་མ་གཏོགས་ཀྱི་དེ་བསམ་བློ་འཁོར་གི་ཡོད་མ་རེད་བ། བྱས་ཙང་འདི་ཁག་ཡོད་མ་རེད། དེ་འདྲས་ཤར་གི་ཡོད་རེད་བྱེད་དུས། སྐྱབས་མགོན་རིན་པོ་ཆེ་ལ་སྐྱོན་བརྗོད་བྱེད་མཁན་མང་པོ་གིས་དེ་འདྲས་ཟེར་ག་རེ་བྱས་ཡོད་རེད་ཟེར་དེ་ཞུ་བ་དེ་ཞིབ་སྐྱོན་བརྗོད་བྱེད་བསྡད་ཀྱི་འདུག་བ། ད་དེ་གཅིག་ག་གཅིག་ག་གཅིག་མ་ཤེས་པ། ཆུང་ཆུང་ཅིག་བཤད་པ་ན་དཔེར་ན་ང་ཚོ་ད་ལྟ་སྐྱབས་བཅོལ་རང་དབང་ལུང་པ་ནང་ལ་ད་ལྟ་ང་ཚོ་དཔེ་ག་སོ་གནས་སྟངས་ཡག་ཉེས་ལ་མ་ལྟོས་པར་གང་ལ་གང་འཚམ་རང་དབང་ཐོག་ནས་སོ་སོ་འཚོ་བ་སྐྱེལ་ནས་བསྡད་ཐུབ་ཡས་འདི་ཁོ་ན་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་བ། ཡིན་སྟངས་ག་རེ་རེད་ཟེར་ན་ད་འདི་རྒན་པ་ཚོ་ལ་དྲིས་དང་མང་པོ་བཤད་ཡོད་རེད། ཁོ་ཚོ་ས་མཚམས་ནས་ཁྱོན་ནས་མ་བཏང་ནས་བཀག་བཞག་ནས། རྒྱལ་བ་རིན་པོ་ཆེ་ཐར་བ་དང་དེ་ནས་བཏང་ཡས་འགོ་བཙུགས་རེད་བ། དེ་འདྲའི་སྐད་ཆ་མང་པོ་ཡོད་རེད། དེ་འདི་བོད་ནས་སུས་རྒྱ་གར་ས་ཐོག་ཐོན་ཡོང་འདིར་ད། ད་དེ་ཟེར་གི་མ་རེད་ད། འདི་བ་ལ་སུད་སི་དང་ད་ལུང་པ་འདི་འདྲས་ལ་དཀའ་ངལ་ཆེན་པོ་ལ་ཏཱ་ལའི་བླ་མ་ལབ་ནས་བཏང་བཞག་པ་མང་པོ་ཡོད་རེད། ད་ཆུང་ཆུང་ཅིག་དཔེ་བཞག་པ་ཡིན་ན་ད་དེ་ད་ཆུང་ཆུང་རེད་བ། ད་གལ་ཆེ་དེ་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་རྒྱ་མི་གིས་འདི་བྱས་ནས་ས་མཚམས་ནས་ཕར་ཅིག་གི་ས་མཚམས་ནས་འགྲོ་བསྡད་པའི་སྐབས་ནས་གཞི་ནས་བོད་གཞུང་ལམ་སང་བཙུགས་རེད་བ། ད་འདི་ང་ཚོ་ད་ཆགས་ས་བརྟེན་ས་འདྲ་བོ་དེ་དུས་དུས་ནས་དེ་བཟོས་བྱས་ནས་ནི་ང་དང་ག་རེ་ཟེར་དགོས་རེད། ངའི་བཀའ་ཤག་ཚོ་གང་ཡོད་པ་དེ་ལ་བོད་པའི་གཞུང་ཡོད། དུས་དུས་ནས་དེ་ག་དེ་ནས་འདི་ཚུར་རྒྱ་གར་ཕེབས་ཚར་ནས་ལས་འགན་མང་པོ་ནང་ནས་གལ་ཆེ་ཤོས་ཅིག་བོད་པའི་ན་གཞོན་ཚོ་གི་ཤེས་ཡོན་དོན་དག་ལ་ད་ཆ་རྐྱེན་གསུངས་བསྡད་འདུག་བ། ལགས་སོ་ལགས་སོ། དེ་དཔེ་དེ་ནེ་རུ་ལ་ཞུས་ནས། ཨ་ནི་ཁོ་ནེ་རུ་གི་བོད་པའི་ཕྲུ་གུ་ག་ཚོད་མང་པོ་ཡོད་ཟེར་ན་གལ་མ་རེད་བ། རྒྱ་གར་སློབ་གྲྭ་ནང་ལ་ཕར་བགོ་བཤའ་བརྒྱབ་བཞག་ན་དེ་ལས་སླ་ཤོས་རེད་བ། དེ་འདྲའི་བསམ་བློ་འཁོར་ཡོད་ཀྱི་རེད་བ། སྐྱབས་མགོན་རིན་པོ་ཆེ་འདི་མ་བྱས། ང་ཚོ་བོད་པ་དཔེ་དེ་ཆོས་དང་རིག་གཞུང་མ་འདྲ་རེད། དེ་བྱེད་དུས་སློབ་གྲྭ་ཟུར་དུ་བཙུགས་ཀྱི་ཡོད་ཟེར། དེ་ཚོ་ང་ཚོ་དཔེ་དེ་དེང་སང་ལས་སླ་མདོག་ཁ་པོ་བྱེད་དུས་དཔེ་དེ་བྱས་རྗེས་ཆེན་པོ་རེད་བ། ང་ཚོ་མི་སྒེར་གྱི་དྲང་པོ་བཤད་ན་ཁང་པ་ཆུང་ཆུང་ཅིག་ལས་ཀ་བྱེད་ས་ཅིག་བཙལ་ཐུབ་ཀྱི་མི་འདུག་བ། ད་རྒྱལ་བ་རིན་པོ་ཆེ་གིས་སློབ་གྲྭ་སྟོབས་ན་འདི་རྒྱ་གར་ནང་ལ་དེ་འདྲས་བཙུགས་ཡོད་རེད། དེ་ནས་གཞིས་ཆགས་ཁག་ཏུ་སུ་དེ་སྟོབས་ན་འདི་བཙུགས་ཡོད་རེད། ད་བོད་པ་ཟེར་དུས་ཅིག་ཧྲ་ཐག་ཐག་དེ་ཅིག་བཙུགས་ཤེས་འདུག་བ། ད་དེ་དེ་ལ་སོགས་པ། ད་དེ་ནང་གི་ནང་དོན་གྱི་ཤེས་ཡོན་སློབ་སྦྱོང་བསླབ་ཡས། དེ་ནས་གདན་ས་ཁག་དེ་བ་ཡིན་ན་རེད་བ། གདན་ས་ཁག་དེ་བ་སྐུ་མདུན་རང་གིས་ད་དགེ་ཚུལ་ལུང་བསྒྲུབས་བཞག་པ་ད་ཁྲིམས་མང་པོ་བསྒྲུབས་ཡོད་རེད་བ། དེ་ཚོ་ལ་ད་གསུང་ཆོས་གནང་བཞག་རྒྱུ་དེ་ཚོ་ལུང་རྒྱུན་དང་ད་ཅིག་གསུང་ཆོས་འདི་བཀའ་དྲིན་དཔེ་དེ་གསབ་ཐུབ་ཡས་ཁོ་རང་ཡོད་མ་རེད། སྐུ་ལས་ཞེ་པོ་བརྒྱབ་ནས་སྔོན་མ་དགུང་ལོ་གཞོན་གཞོན་སྐབས་དེ་བ་ལ་དཔེ་ཉི་མ་རེ་ལ་གསུང་ཆོས་གནང་དུས་ཆུ་ཚོད་8་ཙམ་9་ཙམ་གསུང་ཆོས་གནང་བཞག་རེད། ཟླ་བ་གཅིག་ཡིན་པའི་དེ་འདྲ་གསུང་ཆོས་གནང་བཞག་རེད། ད་དེ་ཚོ་ཚང་མ་དེང་སང་དེའི་གི་བཀའ་དྲིན་ལ་བརྟེན་ནས་ད་དེང་སང་ལོ་གཞོན་པ་མཁས་པ་མང་པོ་ཞིག་ཐོན་ཡོང་གི་འདུག་བ། གཙོ་བོ་སྐུ་མདུན་དེ་ག་ཚོད་རེད་གཟིགས་སྐྱོང་གནང་བཞག་ཡོད་རེད་བ། ཨེ་ནས་དེ་ག་ནང་བཞིན་གྱི་ང་ཚོ་དཔེར་ན་ཆོས་བརྒྱུད་ཡིན་ན་ཆོས་བརྒྱུད་རིས་མེད་ལ་སྐྱབས་མགོན་རིན་པོ་ཆེ་གིས་སྐོར་ར་བསྐོར་ནས། ཨེ་ནས་ཆོས་བརྒྱུད་སོ་སོའི་ནང་ནས་མཁས་པ་དེ་ཚོ་རྩ་ནས་དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་རྙིང་མའི་གི་དིལ་མགོ་ཆེན་པོ་རིན་པོ་ཆེ་རྩ་ནས་ལུང་ཞུ་ཡས་རེད་བ། ཨ་ནི་ག་རེ་ཟེར་འཁྲུལ་ཞིག་རིན་པོ་ཆེ་རྩ་ནས་གསུང་ཆོས་ཞུ་ཡས། ཨ་ནི་ས་སྐྱ་གི་ད་ལྟ་ག་རེ་ཟེར་དེ། ད་ངའི་མིང་ཆ་ཚང་དྲན་གྱི་མ་རེད་དེ། ས་སྐྱ་བཀའ་བརྒྱུད་ད་རིས་སུ་མ་ཆད་པའི་བླ་མ་རྩ་ནས་གསུང་ཆོས་ཞུ་ཡས་ཞེ་པོ་ཅིག་གནང་འདུག་བ། མཐུན་སྒྲིལ་དང་ཆིག་སྒྲིལ་བྱེད་ཡས་དེ་ཚོ། རྒྱལ་བ་ཀརྨ་པ་གིས་དེ་ཁ་སང་བཀའ་སློབ་ཅིག་ནང་ལ་གནང་གི་འདུག་བ། ང་ཚོ་ཆིག་སྒྲིལ་བྱེད་གལ་ཆེན་པོ་རེད་ཤག་ཨ་ནི་ད་ལྟ་ང་ཚོ་སྐྱབས་བཅོལ་ནང་ལ་ཆིག་སྒྲིལ་བྱུང་བ་ནང་བཞིན་སྔར་བྱུང་མྱོང་ཡོད་མ་རེད་ཟེར་གི་འདུག་བ། རེད་བ། ངོ་སོ་སོ་ལུང་པ་ཡོད་དུས་ཁོ་རྒྱག་རེས་འདྲ་རྒྱབ་ཞིབ་ཞིབ་བྱེད་ཀྱི་ཡོད་ན་མེད་ན། ཅིག་དེ་རེད་བ། ཞིབ་ཞིབ་ཆིག་སྒྲིལ་དེ་གལ་ཡོད་མ་རེད་བ། དྲང་པོ་བཤད་ན། གཞུང་གིས་མ་སྙོབ་ལ་མ་སྙོབ་ད་དེ་འདྲས་བྱས་ནས་ད་དཀའ་ངལ་ཡོད་རེད་བ། ད་སྐྱབས་བཅོལ་དུ་སླེབས་དུས་གཅིག་ནས་རྒྱ་མི་གིས་ང་ཚོ་ཕུད་ཡོང་དུས་ཚང་མ་ཁ་སང་ངས་གཏམ་བཤད་བྱེད་ས་ལ་ངས་ལབ་ཡིན་པ། རྒྱ་མིས་ཕུད་ཡོང་དུས་ཆོལ་ཁ་དབྱེ་བ་བྱས་ནས་ཕུད་ཡོད་མ་རེད། ཆོས་ལུགས་དབྱེ་བ་བྱས་ནས་ཕུད་ཡོད་མ་རེད། དགྲ་གིས་ང་ཚོ་དབྱེ་བ་ཕྱེ་ཡོད་མ་རེད་བ། ད་ང་ཚོ་དབྱེ་བ་ཕྱེ་བསྡད་ན་ཆོས་ཟེར་གི་མི་འདུག་བ། རེད་བ། དེ་རེད། ཨེ་ནས་དེ་ལ་སླེབས་ཟེར་དུས་ད་མདོ་སྟོད་མདོ་སྨད་ལ་ཆང་ས་རྒྱག་གི་ཡོད་རེད། མདོ་སྨད་དབུས་གཙང་ལ་ཆང་ས་རྒྱག་གི་ཡོད་རེད། ད་དཔེ་ཆ་ཚང་དཔེ་དེ་རྫ་ཧོང་ཕག་མོ་ཟེར་གི་འདུག་བ། རྫ་ཧོང་ཕག་མོ་ཟེར་དུས་དཔེ་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ཆགས་བསྡད་དུས་ད་དེ་ཚོ་ཅིག་མི་ང་ཚོ་དཀྱུས་མ་ཅིག་གིས་འབད་བརྩོན་བྱས་ནས་བཟོས་ན་ བཟོ་ཐུབ་ཡ་མེད་མཁན་ཅིག་རེད་བ། ཕྱིས་ཀྱི་ད་རྒྱ་མི་ཡོང་བའི་རྐྱེན་དང་དེ་ནས་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་དང་དེ་ནས་ང་རང་ཚོ་གནས་སྟངས་དང་དེ་འདྲ་ཆགས་ནས་དེ་འདྲ་ཞེ་པོ་ཅིག་ཆགས་བསྡད་དུས་ད་འདི་ཞེ་པོ་ཅིག་རྩ་ཆེན་པོ་བརྩིས་ནས་བྱེད་ཡ་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ང་ཚོ་རྒྱ་མི་ལ་ཁ་གཏད་བཅག་ཡ་ཡོད་ན་མེད་ན་དེ་ང་རང་ཚོ་ཆིག་སྒྲིལ་གོང་བུ་དེ་རེད། དེ་ཡིན་ཙང་ཁོས་གི་འདི་གཏོར་བཤིག་བཏང་ཡ་ཐབས་ཤེས་བྱེད་ཀྱི་འདུག་ག་དུས་ཡིན་ན། གཞུང་བསྟེན་གྱི་རྙོག་དྲ་ཅིག་བྱུང་ན་ཁོ་ལམ་སང་འདི་ལག་པ་བརྐྱང་གི་འདུག་བ། དེ་མིན་པའི་རྙོག་དྲ་ཅིག་བྱུང་ན་ཁོ་ལམ་སང་ལག་པ་བརྐྱང་ཡོང་གི་འདུག་བ། དེ་བཞིན་འདི་ང་ཚོ་གཟབ་གཟབ་ཞེ་པོ་ཅིག་བྱས་ནས། ཁ་སང་ངས་འདི་ཕ་གིའི་གཏམ་བཤད་བྱེད་དུས་ངས་ལབ་ཡིན། ང་རང་ཚོའི་གི་ཆིག་སྒྲིལ་གོང་བུ་དེ་ཁ་དེ་བཤད་གཅིག་པུ་མ་རེད། དངོས་གནས་སེམས་ཀྱི་རང་གི་ཐོག་ནས་དབྱེ་བ་མེད་པ་བྱེད་དགོས་ཀྱི་རེད་བ། ང་ཚོ་ཚང་མ་དགྲ་གཅིག་གི་སྤུན་ཀྱག་ཀྱོག་གི་སྤུན་ཀྱག་རྐྱང་རྐྱང་ཅིག་རེད། དེ་བྱས་ནས་ཡག་པོ་ཅིག་བྱས་ནས་ཆིག་སྒྲིལ་བྱེད། དེའི་སྒང་ལ་སྲོལ་རྒྱུན་གྱི་ཤེས་ཡོན་དང་དེང་དུས་ཀྱི་ཤེས་ཡོན་སྒང་ལ་ཡག་པོ་ཅིག་སྦྱང་། ཡ་རབས་སྤྱོད་བཟང་ཡག་པོ་བྱས་བསྡད་ན་བོད་པ་ཤི་གི་མ་རེད་ཟེར་བ་རེད་ངས། ལོ་100་འགོར་ན་འགོར། 200་འགོར་ན་འགོར་ཤི་གི་མ་རེད། ང་ཚོ་ངོ་བོ་བསྡད་བསྡད་གི་རེད། ཁྲག་ཐག་ཆོད་བསྡད་བསྡད་གི་རེད། ཨ་ནི་སྟབས་ཡག་ནས་ང་ཚོ་ཆོས་དང་རིག་གཞུང་ད་ད་ལྟ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་སོགས་པ་ད་སྐྱབས་མགོན་རིན་པོ་ཆེ་གཅིག་པུ་དེ་མ་རེད། གཞན་དག་དབུ་ཁྲིད་མང་པོ་བླ་མ་ཡག་པོ་དེ་འདྲ་ཡོད་ད། དེ་འདྲ་གི་བཀའ་དྲིན་ལ་བརྟེན་ནས་བོད་པ་ལ་མཐོང་ཆེན་པོ་བྱེད་མཁན་མང་པོ་འདུག་བ། སོ་སོས་ཅིག་ལས་གཞི་འདྲ་ཅིག་ཁྱེར་ག་རེ་བྱས་ན་ག་རེ་བྱས་ན་རོགས་པ་བྱེད་མཁན་ཞིག་འདུག་བ། འོ་དེ་བོད་པ་རྒྱབ་སྐྱོར་བྱེད་མཁན་དེ་རག་བསྡད་ཀྱི་འདུག་བ། རག་གི་རེད་མུ་མཐུད་ནས། ད་དེ་འདྲས་མ་བྱས་པ་བྱས་ང་ཚོ་ནང་ཁུལ་ལ་ཅིག་རེད་ཕར་རེད་ཟེར་འཛིང་གིན་འཛིང་གིན་འདྲ་བོ་བྱེད་ཁ་བྱེད་རེད་བ། དེ་ནས་དགོས་ཡས་ཀྱི་ཆོས་དང་རིག་གཞུང་གི་སློབ་སྦྱོང་དེ་གལ་མེད་པ་ཞིག་བསྡད་ད་རེད་བ། མ་རེད་ཡས་དཔེ་མ་སྲིད་ལས་སླ་པོ་རེད། དེ་དུས་དེ་ནི་ཆོས་ཀྱི་སྐད་ཆ་གང་ཡང་ཡོད་མ་རེད། ཆོས་ལུགས་སྐད་ཆ་ཡོད་མ་རེད། ཚང་མ་སོ་སོ་རིག་ཡོང་གི་རེད། ངོ་མ་འདི་ག་གསལ་པོ་ཞེ་པོ་དྲན་འདུག་སྐྱབས་མགོན་རིན་པོ་ཆེ་ཐེངས་མ་གཅིག་འདི་གསུངས་སོང་། བོད་ནས་ཡོང་མཁན་ཁ་ཤས་ཀྱིས་ལབ་ཀྱི་འདུག་ད་རྡ་རམ་ས་ལ་སླེབས་ནས་རྒྱལ་བ་རིན་པོ་ཆེ་གཅིག་པུ་རེད་ཤག་གཞན་དག་ལྟ་དགོས་འདུག་མི་འདུག་དེ་ལབ་མཁན་ཡོང་གི་རེད་བ། སྙིང་རྗེ། ཁོ་ཀུན་སློང་སྡུག་ཅག་དེ་གས་མ་རེད་དེ། ཁོ་དེ་འདྲས་དེ་ཁྱོན་ནས་མ་ལབ་བ། ཁྱེད་རང་ཚོ་ང་ཡིད་ཆེས་བྱེད་པ་དེ་ཡག་པོ་རེད་དེ། ང་ཕྱག་སྟོང་སྤྱན་སྟོང་ཟེར་ག་བྱས་རེད་མ། ང་ཕྱག་སྟོང་སྤྱན་སྟོང་མེད་ད་ཟེར། ལག་པ་སྟོང་དང་དེ་འདྲས་མེད་ད་ཟེར། འཇོན་གི་ཡོད་ན་མེད་ན་བོད་མི་སྒྲིག་འཛུགས་དང་། དེ་ནི་གཞིས་ཆགས་སོ་སོ་གི་བསྡད་ན། དེ་ནི་སོ་ཊར་བཙོང་ས་ཡིན་ན་དེ་ལ་ཡང་བདེ་དོན་ཚོགས་པ་རེ་ཅིག་བཙུགས་ཡོད་རེད་བ། དེང་སང་དེ་འདྲས་བྱས་ནས་ཆིག་སྒྲིལ་བྱས་ནས་འདི་ཡོད་པ་དེ་ནི་ཚང་མ་ག་པར་ཡིན་ན་གི་ཅིག་དཀའ་ངལ་སེལ་ཐུབ་མེད་ལ་མ་བསྡད་པ་ཅིག་དཀའ་ངལ་དང་རྙོག་དྲ་ཅིག་བྱུང་ན་ཞུ་ས་ཅིག་དང་སྐྱབས་འཚོལ་ས་ཅིག་ཡོད་རེད། འོ་དེ་བྱེད་དགོས་རེད་ད་ཟེར། དེ་མེད་ན་དེ་བོད་པའི་སྒྲིག་འཛུགས་ཆོ་མི་འདུག་ཅིག་ཆོ་མི་འདུག་ལབ་ན་སོ་སོ་མདོག་སྐྱ་བསྟན་གྱི་ཡོད་རེད། ད་ང་ལ་ལྟ་དགོངས་འདི་དགོངས་གང་ཡང་མེད་ཟེར་དགོས་རེད། དེ་བྱེད་རྒྱུ་ཡོད་མ་རེད་ཟེར་སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་བ། ལན་འདི་ཐེབས་སོང་ཡ། དྲི་བ་འདི་ག་རེ་བྱས། ལགས་སོ། ཐེབས་སོང་། ད་ནི་རྒྱལ་བ་རིན་པོ་ཆེ་ད་ང་ཚོ་བོད་པ་ཚོའི་ངོས་ནས་འཕགས་པ་སྤྱན་རས་གཟིགས་སྐུ་དངོས་སུ་ད་ཕེབས་པ་ཅིག་ལ་བརྩི་དགོས་རེད་བ། ད་ཡིན་ན་ང་ཚོ་ཕྱི་རྒྱལ་ཅིག་ལ་འགྲེལ་བཤད་རྒྱག་དགོས་ན་ང་ཚོ་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་རེད་ལབ་དུས་དབྱིན་ཇི་དེ་ཚོ་ཅིག་དེ་འགྲེལ་བཤད་འདི་ཕར་རྒྱག་ཐུབ་མི་འདུག་བ། དེ་ཅིག་ད་ང་ཚོ་བོད་པ་ཅིག་གི་ངོས་ནས་རྒྱལ་བ་རིན་པོ་ཆེ་ལྟ་སྟངས་འདི་ཕྱི་རྒྱལ་ཅིག་ལ་ཡ་འགྲེལ་བཤད་རྒྱག་དགོས་ན། ཕྱི་མི་ཅིག་ལ་འགྲེལ་བཤད་རྒྱག་དགོས་ན་ག་རེ་རྒྱག་དགོས། ད་དེ་འགྲེལ་བཤད་རྒྱབ་སྟངས་མང་པོ་རེད། གཅིག་ང་འདོན་པ་འདོན་ད། སྔོན་མ་ང་ཐེངས་མ་གཅིག་ལོ་མང་པོ་གོང་ལ་རྒྱ་ནག་ལ་གཅིག་འགྲོ་རེད། འགྲོ་ཡས་ཅིག་རག་སོང་། དེ་དུས་དབྱིན་ཇིའི་སྤོ་ལགས་ཅིག་རྒྱ་ནག་ལ་ལོ་20་ཙམ་བསྡད་ཤག་མིང་ད་ལྟ་ངས་བརྗེད་མི་འདུག་ཇོན་བྷི་ལོ་ཕིལ་ཌི་ཟེར་གྱི་འདུག་ཁོ་རང་མཇུག་མ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས་ནས། ཁོ་རང་ནང་པ་རེད། སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས་ནས་མཇུག་མ་དེབ་ཆུང་ཅིག་ག་བྲིས་ཡོད་རེད། དེ་ནང་ཁོ་རང་འདི་འདྲས་ཟེར། ད་ལྟ་ཁྱེད་རང་དྲི་བ་དྲིས་པ་ནང་བཞིན་བྲིས་འདུག་བ་ཁོས། ད་ལྟ་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཟེར་གྱི་ཡོད་རེད། སྤྱན་རས་གཟིགས་དངོས་གནས་རེད་འདུག་མི་འདུག་ཁོས་ཉམས་ཞིབ་བྱས་ཡིན། ཉམས་ཞིབ་བྱེད་དུས་སྤྱན་རས་གཟིགས་དངོས་གནས་ཕེབས་ཡོད་དང་རྒྱལ་བ་རིན་པོ་ཆེ་འདུག་སེ་ཕེབས་པ་གཉིས་ཁྱད་པར་ག་རེ་ཡོད་ན་བསམ་བསམ་བློ་བཏང་ཡོང་དུས། གཅིག་བྱས་ན་སྤྱན་རས་གཟིགས་ལ་འོད་སྒོར་ཅིག་འདུག་བ། འོད་སྒོར་སྒོར་ཅིག་རྒྱབ་ལོགས་ལ་འདུག་སངས་རྒྱས་དེ་ཚོ་བྲིས་དུས་འོད་སྒོར་སྒོར་ཅིག་བྲིས་ཀྱི་ཡོད་བ། དེང་སང་ཨིན་ཇི་དེ་ཚོ་ཡིན་ན་འདི་ཟེར་གྱི་འདུག་ཨེ་ནར་ཇི་ཕིལ་ཌི་ཟེར་གྱི་འདུག་བ། འོད་སྒོར་སྒོར། དེ་འདྲས་ཅིག་གཅིག་བྱས་ན་ཡོད་མདོག་ཁ་པོ་རེད། དེ་མ་གཏོགས་ཁྱད་པར་མི་འདུག་ཟེར་བྲིས་འདུག་བ་ཁོས། བྱས་ཙང་ང་ཚོས་གི་བསམ་བློ་གཏོང་སྟངས་ཁོ་ན་སྤྱན་རས་གཟིགས་ཟེར་དུས་དཔེ་དེ་འོད་རེ་ཅིག་ཞེ་པོ་ཅིག་ཁྲ་ཅིག་ཅིག་ཅིག་ཡོང་ནས་ཅིག་ནམ་མཁའ་ནས་འཕུར་ཡོང་འདི་འདྲས་རེ་བསམ་བློ་བཏང་བསྡད་ཀྱི་རེད་བ། སྤྱན་རས་གཟིགས་ཟེར་དེ་ཁོ་སྙིང་རྗེ་གི་རང་གཟུགས་རེད་བ། སྙིང་རྗེ་གི་ངོ་བོ་རེད་བ། ད་སྙིང་རྗེ་དེ་ག་ཚོད་ཡོད་མེད་ང་ཚོ་མི་གླེང་གི། སྐྱབས་མགོན་རིན་པོ་ཆེ་ལ་སྙིང་རྗེ་བྱམས་སྙིང་རྗེ་ག་ཚོད་ཡོད་མེད་ང་ཚོ་ཤེས་ཤེས་པ་རེད་བ། འོ་དེ་འདྲས་ཡིན་དུས་ཁོ་དེ་འདྲས་ཆ་ནས་ད་ང་ཚོ་འདི་བརྩི་གི་ཡོད་རེད། ཨ་ནི་མང་པོ་ཅིག་དེ་སོ་སོ་དེ་འདྲས་གི་ཅིག་སྐྱེ་བ་སྔ་ཕྱི་དང་དེ་ནས་སེམས་ཀྱི་རྣམ་གཞག་དང་དེ་འདྲས་མང་པོ་ཅིག་ལ་ཡིད་ཆེས་མེད་ན་བཤད་ཁག་པོ་རེད་བ། བཤད་ཁག་པོ་རེད་བ། ད་ཡིན་ན་ཅིག་དཔེ་འདྲ་བོ་ཅིག་ཆུང་ཆུང་ཅིག་བཞག་ན་བཞག་ཡ་ད་ཡོད་རེད། དཔེ་ཆུང་ཆུང་འདྲ་ཅིག་བཞག་ན་ཨ་ནི་ཕྱི་རྒྱལ་འདྲ་ཅིག་དེ་འདྲས་ལབ་ཟེར་ན་ཁྱེད་རང་སྐྱེ་དམན་དེ་སྙིང་རྗེ་པོ་མཐོང་གི་འདུག་གས་ཟེར། རེད་བ། ཁོ་མཐོང་གི་འདུག་ཟེར་གི་རེད་བ་དེ། ང་སྙིང་རྗེ་པོ་མཐོང་གི་མི་འདུག་ལབ་ན་ཁོ་རླུང་ལངས་གི་རེད་བ། བྱས་ཙང་དེ་མཐོང་མ་མཐོང་ཟེར་དེ་མང་པོ་ཅིག་སོ་སོ་གི་རེད་བ། ལྟ་སྟངས་ལ་རག་ལས་ཀྱི་རེད་བ། བྱས་ཙང་ལྟ་སྟངས་དེ་ཡོད་དུས་གཅིག་ནས་དངོས་ཡོད་གནས་ཚུལ་ལ་ཡོད་རེད། དེའི་སྒང་ལ་སོ་སོ་ལྟ་སྟངས་ཡག་པོ་ཅིག་ཡོད་དུས་ཁེ་བཟང་དེ་སོ་སོ་ལ་རག་གི་ཡོད་རེད་བ། ལྟ་སྟངས་སྡུག་ཅག་རྐྱང་རྐྱང་འགྲོ་ན་ཕ་གི་ཡོད་ན་འདྲ་མེད་ན་འདྲ་སོ་སོ་ལ་སྡུག་ག་ཅིག་མ་གཏོགས་རག་གི་མ་རེད་བ། ཕལ་ཆེར་སེམས་རྩུབ་པོ་རེད་ཟེར་ང་ཚོ་སྐད་ཆ་བཤད་ས་རེད་བ། འོ་དེ་འདྲས་རེད། དེ་འདྲས་རེད། ཨ་ནི་ཁོ་སྤྱི་བཏང་ནས་འདི་འདྲས་ཟེར་གྱི་ཡོད་རེད། ང་ཚོ་ནང་ཆོས་ནང་ལ་ཡིན་ན། ཁོ་སྤྱན་རས་གཟིགས་དང་སངས་རྒྱས་དངོས་སུ་ཕེབས་ན་ང་སངས་རྒྱས་དངོས་ཡིན། སྤྱན་རས་གཟིགས་དངོས་ཡིན། ཁྱོད་རང་ལྟ་ཨ་ཟེར་རྫུ་འཕྲུལ་བསྟན་འདི་འདྲས་བྱེད་ཀྱི་མ་རེད་ཟེར་ཡོད་རེད་དཔེ་ཆ་ནང་ལ། ལྷག་པར་དུ་ང་ཚོ་ནང་ཆོས་ནང་ལ་ཡིན་ན་སོ་སོ་རྟོགས་པ་མཐོན་པོ་ཅིག་རྫུ་འཕྲུལ་བསྟན་ཡ་འདི་འདྲས་ཡོད་ན། ཁོ་ ཁོ་དོན་དག་དམིགས་བསལ་ཞེ་པོ་ཅིག་ཡོད་ན་མ་གཏོགས་ཀྱི་ང་མངོན་ཤེས་ཡོད། ང་རྟོགས་པ་ཡོད། ང་རྫུ་འཕྲུལ་ཡོད་ཟེར་ཏེ་ཟེར་ཆོག་གི་ཡོད་མ་རེད། གཙོ་བོ་ཆོས་འདུལ་བའི་ཉམས་ལེན་འདི་ན་གཙོ་བོ་བཞག་བྱས་ནས་ག་རེ་ཟེར་དགོས་རེད། ཐོས་རྟགས་ཞི་ཞིང་དུལ་བ་ཟེར། སྒོམ་རྟགས་ཉོན་མོངས་ཆུང་བ་ཟེར། ཐོས་པ་བྱས་པའི་རྟགས་འདི་ལ་ཁོ་མི་ཞི་ཞིང་དུལ་བ་ཅིག་སྒོམ་བརྒྱབ་པའི་རྟགས་འདི་ལ་ཨ་ནི་ཉོན་མོངས་ཁོང་ཁྲོ་དང་ང་རྒྱལ་ལ་སོགས་པ་ཆུང་བ་དེ་ཚོ་གཙོ་བོ་བརྩི་གི་རེད་མ་གཏོགས་ཀྱི་ཁོ་ནམ་མཁའ་ལ་འཕུར་ན་བྱ་འདི་ཚོ་འཕུར་གྱི་ཡོད་རེད། ཞེ་དྲག་ཞེ་དྲག་ཧ་ལས་སྐད་མི་འདུག་བ། ད་ང་ཚོ་མི་འདི་མི་གཅིག་འཕུར་ན་ཞེ་པོ་ཅིག་ད་དེང་སང་གནམ་གྲུ་འཕུར་གྱི་ཡོད་རེད། འདི་ཞེ་པོ་ཞེ་པོ་ཅིག་ཧང་སང་ཡིན་ཟེར་སྐད་མི་འདུག་བ། འོ་དེ་འདྲས་རེད་ད།